ད་འོ་ཚོ་ཞུ། ཨོ་ལགས་སོ། དེ་ཁ་སང་ང་ཚོ་ཚོགས་ཐེངས་གཉིས་ཀྱི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་རིག་གནས་སྦྱངས་པའི་དགོས་པ། དེའི་ནང་ལོགས་ནས་ཨ་ནི་གལ་ཆེ་བ་གཅིག་དེ་རིག་གནས་10་ངོ་སྤྲོད་དེ་གལ་ཆེན་པོ་དཔེ་རེད། སྒྲ་ཚད་སོ་སོ་ནང་དོན་དང་། སྙན་ངག་མངོན་བརྗོད་སྡེབ་སྦྱོར་རྩིས། ཟློས་གར་བཅས་ཏེ་བཅུ་པོ་དག་ཤེས་ན་པཎྜི་ཏ་ཞེས་བརྗོད། ད་པཎྜི་ཏ་མ་ཆགས་ན་ཡང་པཎྜི་ཏ་ཆགས་ཡ་ཡིན་ན་འདི་བྱེད་དགོས་རེད་ཟེར་ལབ་ཡ་འདི་སྦྱང་དགོས་རེད་བ། ང་ཚོ་ད་ལྟ་ནས་ང་ཚོ་ཞུ་སྦྱང་དགོས་རེད་བ། ས་བཅུ་ཡི་མིང་དེ་ཚོ་སྦྱང་། ས་དེ་ལ་གཅིག་སྟོང་ཉིད་ག་འདྲས་རྟོགས་ཡོད་མེད་ཅེས་སྦྱང་དེ་སོ་སོ་རྟོགས་རྒྱུ་རེད་བ། ཡིན་ནའི་རྗེས་མ་རྟོགས་དུས་ཚང་མ་ལ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་ནང་བཞིན། ད་ང་ཚོ་ཡང་པཎྜི་ཏ་མ་ཆགས་ན་ཡང་པཎྜི་ཏ་ཆགས་ཡ་གི་སློབ་ཚན་དེ་ཚོ་ངོ་སྤྲོད་བྱེད། ད་དེའི་ནང་ལོགས་ནས་ཨ་ནི་རིག་པའི་གནས་ཆེ་བ་ལྔ་གི་ནང་ལོགས་ནས་སྒྲ་རིག་པའི་ཁོངས་གཏོགས་ཀྱི་ཨ་ནི་ང་ཚོ་ད་བོད་སྐད་ཀྱི་ནང་ལོགས་ལ་སུམ་ཅུ་པ་དང་རྟགས་འཇུག་ཡོད་པ་དེ་གཉིས་བྱས། དེ་གཉིས་དེ་ལ་འགྲེལ་པ་གྲགས་ཆེ་བ་ག་རེ་བྱུང་ཡོད་མེད་དེ་ཞུས་ཚར། ཨ་ནི་ཞྭ་ལུ་ལོ་ཙཱ་བ་དང་། ཨ་ནི་རཏྣ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་དང་། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་དང་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གི་འགྲེལ་པ་དེ་ཚོ་བྱས། དེའི་འགྲེལ་པ་དེ་ལྟ་ཚར་བའི་གཞུག་གུ་དེ་ལ་ད་དེའི་གང་གི་རྗེས་སུ་འབྲང་ཡས་དེ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་གི་རྗེས་སུ་འབྲངས་ནས་དངུལ་ཆུ་དྷརྨ་བྷ་དྲ་གིས་ཨ་ནི་ག་རེ་བརྩམས་ཡོད་རེད། གཞུང་སི་ཏུ་ཞལ་ལུང་བརྩམས། དངུལ་ཆུ་དྷརྨ་བྷ་དྲ་གི་རྗེས་སུ་འབྲངས་ནས་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ལེགས་བཤད་ལྗོན་དབང་དང་དཀའ་གནད་གསལ་བའི་མེ་ལོང་གཉིས་དེ་བརྩམས་ཡོད་རེད། ད་རང་ཅག་རྣམས་ཀྱི་རྗེས་སུ་འབྲང་ས་གི་ད་གྲུབ་མཐའ་སྨྲ་བ་འདྲ་བོ་དེ་འོ་དེ་ཡིན་པ་བྱས་ཤག་རེད་བ། ད་དེ་ཡིན་པའི་ནང་ལོགས་ནས་ད་དཀའ་གནད་གསལ་བའི་མེ་ལོང་ཞེས་པ་དེ་མཚན་བྱང་ཁོ་རང་ལ་གལ་ཆེན་པོ་དཔེ་རེད། ད་མཚན་བྱང་དེ་ལེགས་བཤད་ལྗོན་དབང་ཟེར་ན་ལེགས་བཤད་གཅིག་པུ་ཞིག་རེད་དོ། དེ་འདི་ནང་ལོགས་ལ་དཀའ་གནད་གསལ་བའི་མེ་ལོང་དེ་ལ་དཀའ་གནད་གསལ་བའི་མེ་ལོང་བྱས་ནས། ད་ཁ་སང་ང་ཚོ་ཚོགས་གསུམ་བཤད་པའི་ནང་ལོགས་ནས་མིང་གི་ཚོགས། ཕྲད་ཀྱི་ཚོགས། བྱ་བའི་ཚོགས་ཟེར་དེའི་ནང་ལོགས་ནས་མིང་གི་ཚོགས་དེ་དཀའ་ལས་ཁག་པོ་ཡོད་རེད་པས་ལབ་ན་དཀའ་ལས་ཁག་པོ་ཅིག་གང་ཡང་ཡོད་མ་རེད། འདི་ལ་ས་སྨྱུག་ཟེར་གྱི་རེད་ཟེར་ན་རྫོགས་རེད། ད་ག་རེད། ཕྲེང་བ་ཟེར་གྱི་རེད་ཟེར་ན་ཕྲེང་བ་ཟེར་ན་རྫོགས་རེད། གོམ་པ་ཟེར་ན་གོམ་པ་ཟེར་ན་རྫོགས་རེད། ད་ཁོ་ལ་རྣམ་གྲངས་མང་པོ་ཡོད་པའི་ཐོག་ནས་དཀའ་ལས་ཡོད་རེད་བ། དེ་ཚ་ཡ་ཞིག་གང་ཡང་ཡོད་མ་རེད། ད་གཉིས་པ་དེ་ཕྲད་ཀྱི་རྣམ་གཞག་དེ་ནི་ཞེ་དྲག་ཞེ་དྲག་དཀའ་ལས་གང་ཡང་ཡོད་མ་རེད། ཕྲད་ཀྱི་ནང་ལོགས་ནས་དཀའ་ལས་ཁག་ཤོས་དེ་ག་རེ་རེད་ཟེར་ལབ་ན། བྱེད་སྒྲ་འབྲེལ་སྒྲ་དེ་རེད། གཞན་མ་གཏོགས་ཐམས་ཅད་ལོ་དཀའ་ལས་ཁག་མི་འདུག་ཨ་ཡ། ས་ལས་ཟེར་ན་སུ་བྲིས་ཡ་རེད་ནི། ཞེས་འདི་ལ་སུ་བྲིས་བཞག་ན་མི་འདྲ་བ་ཆགས་འགྲོ་ཡ་དེ་འདྲ་གལ་ཁོ་ཅི་ཡོད་མ་རེད། ཁོ་ཁྲིམས་རེད་བ། དེ་རེད། ད་དཀའ་ལས་ཁག་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱ་ཚིག་དེ་ཆགས་བསྡད་ཡོད་རེད། བྱ་ཚིག་དེ་ད་དེ་དུས་སྐབས་ལ་དཔེར་ན་ཆ་བཞག་གི་ཡིན་ན་སློབ་སྦྱོང་ཡག་པོ་བྱས་ན་མཁས་པ་ཆགས་ཀྱི་རེད་ཟེར་ན་བྱས་དེ་ག་རེ་བྲིས་ས་རེད། འདས་པ་བྲིས་དགོས་རེད། མ་འོངས་པ་བྲིས་དགོས་རེད། ད་ལྟ་བ་བྲིས་དགོས་རེད། ད་འདི་རྙོག་དྲ་རེད་དེ། བྱས་ན་ཟེར་ན་འདས་པ་བྲིས་ཡ་ག་ཡ་རེད། མ་འོངས་པ་བྱས་ན་ཟེར་མ་འོངས་པ་རེད་དོ་ཨ་ལེགས་ར། འོ་དེ་འདྲས་མ་རེད། ཡང་འདི་ལ་འདས་པ་བྲིས་དགོས་རྒྱུ་མཚན་ཡོད་རེད་ད། ད་དེ་འདྲས་ཀྱི་བཟོ་འདྲ་པོ་བྱས་ནས་གང་ལྟར་བྱ་ཚིག་བེད་སྤྱོད་བྱེད་སྟངས་དེ་དཀའ་ལས་ཁག་ཤོས་ཡིན་པ་ཡིན་ཙང་། བྱ་ཚིག་གི་རྣམ་གཞག་འདི་གསལ་བར་བྱས་ཏེ་དཀའ་གནད་ཆེན་པོ་ཅིག་ཡིན་པ་ཡིན་ཙང་དཀའ་གནད་དེ་གསལ་བར་བྱེད་པའི་མེ་ལོང་ལྟ་བུ་ཡིན་ཟེར་ནས། ད་དཀའ་གནད་གསལ་བའི་མེ་ལོང་དེ་འདུག་བྱས་རེད་བ། ད་དེ་འདྲ་བའི་དཀའ་གནད་གསལ་བའི་མེ་ལོང་དེ་མར་འཆད་པར་བྱེད་པ་དེ་ལ་མཆོད་བརྗོད་དང་བརྩམས་པ་དམ་བཅའ་བ། མཆོད་བརྗོད་དེ་ལ་རྒྱ་གར་སྐད་ཐོག་ལ་མཆོད་བརྗོད་གཅིག་བོད་སྐད་ཐོག་ལ་མཆོད་བརྗོད་གཅིག་བརྩམས་པ་དམ་བཅའ་བ་དེ་ཤོ་ལོ་ཀ་གཅིག་བྱས་ནས་ད་ཁ་སང་ང་ཚོ་དེའི་ཚར་ཚར། ཨ་ནི་དེའི་སྒང་ལ་རྟགས་འཇུག་གི་སྒྲོམ་གཞི་གཙོ་བོ་གཅིག་རྩ་བའི་ས་བཅད་བཞི་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་དགོས་རེད། དབྱེ་བ་བཤད་པ་བཞི་ཡོད་རེད་བ། དང་པོ་ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ། ཡི་གེ་ནང་ལོགས་ནས་མར་འཛུལ་ཡོང་ན་མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ། དེ་ནས་དེའི་ནང་ལོགས་ནས་མར་འཛུལ་ཡོང་འགྲོ་ན་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ། ཨ་ནི་ད་དུང་དེ་ནས་མར་ལ་བལྟས་ན་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་བྱས་ནས་ས་བཅད་མི་འདྲ་བ་བཞི་ཡོད་པའི་ནང་ལོགས་ནས། ད་དེ་རིང་ང་ཚོ་དང་པོ་དེ་ལ་ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ་དེ་མར་བྱས། ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ་བྱས་པ་ལ། དཀའ་གནད་གསལ་བའི་མེ་ལོང་ད་ངས་བྲིས་མ་དགོས་པ་བྱས་རོགས། སོ་སོ་སོ་དེབ་ནས་ཡོད་རེད། དེ་ཚོ་ལས་སླ་དེ་ཚོ་བྲིས་མེད་ད། ཡང་འདི་སུབ་དེ་རེད། དཀའ་ལས་ཁག་རེད། དུས་ཚོད་ཞུ་ས་འགྲོ་ད། དེ་ཨ་ནི་ག་རེ་ཟེར་དགོས་རེད། ཅི་ན་དབྱངས་མོ་གསལ་བྱེད་ཕོ། དེ་བཞིན་ཀ་ལི་30་ཕོ་རེད་བ། ད་དེ་ཡི་རྡོག་རྡོག་དེ་རེད། ཡི་གེ་རྟགས་ཀྱི་དབྱེ་བ་བཤད་པ་ཞེས་པའི་དཀའ་གནད་གསལ་བའི་མེ་ལོང་གི་རྩ་བ་འདྲ་པོ་དེ་དེ་རེད། སྤྱིར་ན་ལབ་དུས་ཙམ་པ་ལ། སྤྱིའི་དབང་དུ་བྱས་པ་ཡིན་ན་ཡི་གེ་དེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་པའི་ནང་ལོགས་ནས། དེའི་ནང་ལོགས་ནས་དབྱངས་དེ་མོ་ཡིན་པ་དང་གསལ་བྱེད་དེ་ཕོ་རེད། དེ་འདྲ་ཡིན་པ་ཡིན་ཙང་ཀ་ནས་ཨ་བར་དུ་ཡི་གེ་གི་སྡེ་ཚན་ནང་ལོགས་ལ་བྱས་པ་ཡིན་ན་ཐམས་ཅད་ལ་ཕོ་རེད། ད་དེའི་དབྱེ་བ་དེ་ཕྱེ་ཤེས་ཡང་བྱེད་འོ་ད། ཀ་ནས་ཨ་བར་དུ་ཕོ་ཡིན་པ་ད་ཨ་ནི་ནང་ལོགས་སླེབས་འོང་དུས་ཡང་ཕོ་མོ་མ་ནི་འདུག་ཟེར་ན། ཡི་གེ་གི་རྟགས་ཀྱི་དབྱེ་བའི་གི་ནང་ལོགས་ལ་ཐམས་ཅད་ལ་ཕོ་རེད། དབྱངས་ཐམས་ཅད་ལ་མོ་རེད། དེ་རེད། ད་དེ་འགྲེལ་བཤད་ཞུ་མི་དགོས་བྱེད་རེད་བ། ད་ག་རེད། རྫོགས་ཚར་རེད། དེ་བཞིན་ཀ་ལི་30་ཕོ། ད་ཡི་གེ་གི་རྟགས་སྦྱོར་བ་བཤད་པ་དེ་རྫོགས་རེད་ད། ད་འདི་ལ་དྲི་བ་འདྲ་བོ་འདུག་ག་རེ་བྱས་ནས་དབྱངས་དེ་མོ་ཡིན་ན། གསལ་བྱེད་དེ་ཕོ་ཡིན་ན་ལབ་རེད་བ། ཕལ་ཆེར། ད་འདི་ཞེ་པོ་ཞེ་པོ་གལ་ཆེན་པོ་ད་མ་རེད། ཡིན་ནའི་བསམ་ཚུལ་འདྲ་བོ་མར་བཤད་ན། དབྱངས་དེ་ལ་ཁོ་རང་རང་ལ་སྒྲ་གདངས་གང་ཡང་ཡོད་མ་རེད། མ་རེད། གི་གུ་དེ་ལ་ཁོ་རང་ལ་སྒྲ་གདངས་མེད་པ། ཀ་ཞིག་མཉམ་དུ་ལ་སྦྱར་ན་ཁོ་ག་རེ་ཆགས་འགྲོ་རེད། ཀི་ཆགས་འགྲོ་རེད། པ་ཞིག་མཉམ་དུ་ལ་སྦྱར་ན་པི་ཆགས་འགྲོ་རེད་མ་གཏོགས། ཁོ་རང་རང་ལ་སྒྲ་གདངས་དམིགས་བསལ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་ཙང་བུ་མོ་ཟེར་མཁན་དེ་དེ་འདྲ་ཞིག་རེད་ཟེར་གོ་རེད་ད། དེ་ཧ་གོ་བ་ཆེ་བ་རེད། དེ་ཚོ་བུ་མོ་གི་ཉེས་དམིགས་ཤེས་གོ་རེད་ད། ཁོ་རང་ལ་རང་ཚུགས་ཡོད་མ་རེད། ཅིག་ག་བ་མཉམ་དུ་ལ་སྦྱར་བཞག་ན་ཁོ་དེ་རེད་འགྲོ་གོ་རེད་ཟེར། རྩེད་མོ་རྩེ་ར། འདི་བུ་མོ་མེད་ས་ལ་ག་རེ་བཤད་ཤེས་ར། ད་ཕོ་ཟེར་མཁན་དེ་ག་རེ་ཡོད་རེད་ཟེར་ན། རང་ཚུགས་ཞུ་ཡོད་ར། བརྟན་པོ་འདྲ་བྱས། གི་གུ་ཞིག་མཉམ་དུ་ལ་སྦྱར་བ་ཡིན་ན་ཡང་ཨི་ཆགས་འགྲོ་ཡ་ཡོད་མ་རེད་པ་དེ། པི་ཆགས་འགྲོ་རེད། ཞབས་ཀྱུ་མཉམ་དུ་ལ་སྦྱར་ན་པུ་ཆགས་འགྲོ་རེད། འགྲེང་བུ་མཉམ་དུ་ལ་སྦྱར་ན་པེ། ན་རོ་མཉམ་དུ་ལ་སྦྱར་ན་པོ་ཆགས་འགྲོ་རེད་མ། པ་ཁོ་རང་ག་ཅིག་གི་སྒྲ་གདངས་དེ་རང་འཇགས་བསྡད་ཀྱི་འདུག་ཨོ་དེ་ཡིན་ཙང་ཕོ་རེད་ཟེར་གོ་ད་ཕོ། ཕོ་ཟེར་དུས་ཙམ་པ་ལ་ཁམས་པ་དེ་ཚོ་སྐྱེས་པ་ཕོ། ཕོ་ཁྱོ་ག་ཟེར་ད། ཨོ་དེ་ད་འགྱུར་བ་མེད་པའི་སྐད་ཆ་ཞིག་གོ་རེད། ཞེ་པོ་ཞེ་པོ་འགྱུར་བ་འགྲོ་བསྡད་ན་མི་འདུག་ཟེར་ལབ་ཡོད་ར། ཁྱོད་ག་རེ་སྐད་དེ་འདྲའི་དེ་བཟོ་འདྲ་བོ་བྱེད་ཀྱི་འདུག་ལབ་ཡོད་ད། འགྱུར་བ་མེད་རྒྱུ་དེ་ལ་ཕོ་ཟེར་རོགས་ནམ་རྒྱུན་ཡིན་ན། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གཞུང་ཆེན་པོའི་གི་ནང་ལོགས་ལ་ཡང་རིགས་སོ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 ་ངེས་ལ་ཤེས་རབ་དེ་གལ་ཆེ་ཡ་རེད། ཐབས་དེ་གལ་ཆེ་ཡ་རེད། ཐབས་དེ་གལ་ཆེ་རོགས། ང་ཚོ་རེད་བ། ཁོ་ཉན་ཐོས་ཐེག་པ་དམན་པ་རེད་པས། ཁོ་ཐེག་པ་ཆེན་པ་རེད་ཟེར་ལབ་དུས་ཙམ་པ་ལ་ཁོ་སྟོང་ཉིད་རྟོགས་གི་རྟོགས་གི་མི་འདུག་ཤེས་རབ་གལ་ཆེ་ཆུང་མ་རེད་བ། ཤེས་རབ་དེ་མོ་རེད་བ། ཕོ་དེ་ག་རེ་རེད། ཐབས་དེ། ཐག་ཆོད་གོ་རེད། ཁོ་ཐེག་དམན་རེད། ཁོ་ཐེག་ཆེན་རེད། ཐག་ཆོད་མཁན་དེ་ག་རེ་རེད། ཐབས་རེད། ཐབས་དེ་ག་རེ་རེད། ཕོ་རེད་བ། བྱས་ཙང་བརྟན་པོ་ཡོད་མཁན་ཡིན་པའི་ཆ་ནས་ཕོ་རེད་ཟེར་གི་ཡོད་ས་རེད། རོ། འོ་འདི་ང་རང་བསམ་ཚུལ་རེད་ད། ད་འདི་ཡང་བུ་མོ་ལ་ཅིག་གནོད་སྐྱེལ་ཡོད་མ་རེད་བ། དངོས་ཡོད་གནས་ཚུལ་དེ་རེད་བ། ཁོ་དེ་འདྲ་ཡིན་པ་ཡིན་ཙང་རྒན་ཚོ་རྗེས་ལ་དོ་སྣང་བྱེད་དང་། དཔེར་ན་ཆ་བཞག་ན་ཟེར་བ། ད་མིང་གཞི་གི་ནང་ལོགས་སླེབས་ཀྱི་རེད་བ། བལྟས་བལྟས་བ། ད་མིང་གཞི་གི་ནང་ལོགས་སླེབས་ཡོང་དུས་ཙམ་པ་ལ་ཕོ་མོ་མ་ནིང་འདི་ཚོ་ད་ཚང་མ་ཤེས་ཀྱི་ཡོད་རེད་བ། ངས་ཡང་བསྐྱར་ཡང་བསྐྱར་ལབ་གི་མེད། འདི་ད་ཡང་བསྐྱར་ཡང་བསྐྱར་ལབ་དེ་འདྲ་ཆོ་ཡོད་མ་རེད། བལྟས་ཡ་ངས་ད་ཕོ་མོ་མ་ནིང་སྒང་ལ་སྐད་ཆ་ཞིག་བཤད་གོ། ཀ་ཅ་བཏགས་པ་ཙ་ན་ཕོ། དེ་ཚོ་ཚང་མ་བློ་ལ་ཡོད་པ་རེད་བ། ཀ་ཅ་བཏགས་པ་ཙ་ན་ཕོ། ཁ་ཅ་བཏགས་པ་ཚ་མ་ནིང་། ག་ཅ་བཏགས་པ་ཛ་བ་ཞ། ཟ་ག་ཡ་བྱ་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ། ཨ་ནི་མཚན་མེད་ཅེས་ཀྱང་བྱ། དེ་རེད་བ། ད་དེ་ཚང་མ་བློ་ལ་ཡོད་རེད། ད་ངས་རྒན་ཚོ་ལ་བལྟས་ཡ་ད་ཕོ་ཟེར་དེ་ལ་ནུས་པ་ག་འདྲ་ཡོད་མེད་དེ་ངས་ཅིག་སྟོན་གྱི་ཡིན་ད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན། ཀ་དེ་ཕོ་རེད་མོ་རེད་མ་ནིང་རེད། ཕོ་རེད་བ། མིང་གཞི་གི་ནང་ལོགས་ནས་ཕོ་རེད་བ། མིང་གཞི་གི་ནང་ལོགས་ནས་ཕོ་ཡིན་པ་ཡིན་ཙང་། ཁོ་ལ་སྔོན་འཇུག་སླེབས་ན་ག་རེ་ཆགས་ཀྱི་རེད། བའོ། ཀ། ཟེར་ནས་སྒྲ་གདངས་འགྱུར་བ་འགྲོ་གི་དེ། ཀ་ཨ་ཀ། དཔེར་ན་ཀ་ར་དཀར། བའོ་ཀ་ར་ཀར། དའོ་ཀ་ར་ཀར། འགྱུར་བ་འགྲོ་གི་འདུག་འགྲོ་གི་མི་འདུག་འགྲོ་གི་མི་འདུག་ཨ། ག་ཅི་ནས་འགྱུར་བ་འགྲོ་གི་ཡོད་མ་རེད་ཟེར་ན། ཕོ་རེད་བ། དཀོན་མཆོག་རེད་ད་ར། ཧ། ཕོ་ཟེར་མཁན་དེ་དེ་འདྲའི་ཞིག་ཡོད། འགྱུར་བ་མ་འགྲོ་མཁན་ཞིག་དགོས་རེད་ད། བསླུ་བ་མ་བྱས་པ་གཞན་གྱིས་འཕྲུལ་འདྲ་བོ་ག་རེ་བཤད་ན་ཡང་། གྲྭ་པ་བྱས་ན་ལྟད་མོ་བསྡད་ཐུབ་མཁན་ཞིག་དགོས་རེད་བ། ད་དཔེ་མཚོན་ཆོས་ཀྱི་ག་ཡིན་ད། ག་ར། ག་རེད་བ། ད་དེ་ལ་སྔོན་འཇུག་བ་ཞིག་སྦྱར་ད། བའོ། བའོ་ག་ར། གར། འགྱུར་བ་འགྲོ་དེ། འགྲོ་དོ་ཨ། ཤུགས་ཆེ་རུ་འགྲོ་སོང་ཨ། ད་དཔེར་ན་ཆ་བཞག་གི་ཡིན་ན་ང་ར་ངར་རེད་བ། དའོ། ང་ར་ངར། འགྱུར་བ་འགྲོ་དོ་ཨ། འོ་དེ་འདྲ་ཡིན་པ་ཡིན་ཙང་ཕོ་ཐམས་ཅད་ལོ་ལ་སྔོན་འཇུག་ཞུགས་ཀྱང་རུང་། མ་ཞུགས་ཀྱང་རུང་། འགྱུར་བ་འགྲོ་གི་ཡོད་མ་རེད། འགྱུར་བ་འགྲོ་གི་མེད་པ་དེ་གིས་ག་རེ་མཚོན་ཐུབ་པ་རེད་ཟེར་ན། ད་དེ་ཕོ་ཡིན་ཙང་འགྱུར་བ་འགྲོ་གི་ཡོད་མ་རེད་ཟེར་བ་རེད། འོ་དེ་འདྲ་རེད་དེ། ད་དེ་འདྲའི་ཅིག་ག་ལ་བཞག་བཞག་རོགས། འོ་དེ་འདྲ་ཅིག་ནི་དེ་ཧ་གོ་ས་སོ། འོ་ཡ་དེ་རེད། དེ་འདྲ་ཡིན་ཙང་ད་ངས་འགོ་བཙུགས་ནས་ཞུ་གི་ཡིན་ད། ད་མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་དེའི་ནང་ལོགས་ལ། ད་ཕོ་མོ་མ་ནིང་ཆ་ཚང་ཅིག་བཤད་ཚར་བ། ཁྱེད་རང་ཚོ་དོགས་པ་ཟ་གི་མི་འདུག་དཔེར་ན་ཆ་བཞག་གི་ཡིན་ན། ཀ་ཁ་ག་ང་ལབ་དུས་ཙམ་པ་ལ་སྒྲ་གདངས་དེ་ག་འདྲས་བཟོས་ཤག་དོ་སྣང་བྱུང་ཟེར། ང་ཚོ་ཡི་གེ་དེ་གི་སྒྲ་གདངས་དེ་ག་འདྲས་བྱས་ནས་བཟོས་ཡོད་རེད་ལབ་པ་ཡིན་ན། དེ་ཡ་དང་། འདི་བར་དུ་ལ། ཀ་ཐམས་ཅད་དང་པོ་དང་ཡི་གེ་དང་པོ་ཐམས་ཅད་ལ་ག་རེ་བཞག་ཤུགས་ཆེན་པོ་རེད། ཀ་རེད། དེ་ལས་ཤུགས་ཆུང་རུ་འགྲོ་གི་རེད། ཁ་རེད། དེ་ལས་ཤུགས་ཆུང་རུ་འགྲོ་རེད་ག་རེད། དེ་ལས་ཤུགས་ཆུང་རུ་འགྲོ་རེད་ང་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་གང་ཡིན་པ་དེ་ཕོ། གཉིས་པ་གང་ཡིན་པ་དེ་ལ་མ་ནིང་། གསུམ་པ་གང་ཡིན་པ་དེ་ལ་ཤིན་ཏུ་མོ་ག་ཟེར་རེད་རེད་བ། ཨ་ནི་ཐ་མ་བཞི་པ་དེ་གང་ཡིན་པ་དེ་ལ་མོ་གཤམ། དེ། སྒྲ་གདངས་དེ་འདྲའི་ཅིག་འགྲོ་གི་རེད། གང་བྱུང་མང་བྱུང་བྱས་ནས་ABCD་ཟེར་བཞག་བཞག་རྒྱུ་གང་མ་རེད་ད། ཁོ་སྒྲོམ་ཅིག་ཡོད་རེད་བ། ཀ་ཁ་ག་ང་། དེ་འདྲའི་ཅིག་བཞག་ད་ཅ་ཕོ། ཆ་མ་ནིང་། ཇ་མོ། ཤིན་ཏུ་མོ། ཨ་ནི་ཉ་མོ་གཤམ། དེ་ཚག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 ་མ་འགྲོ། ཏ་ཕོ། ཐ་མ་ནིང་། ད་མོ། ཤིན་ཏུ་མོ། ན་མོ་གཤམ། མིན་འགྲོ། པ་ཕོ། ཕ་མ་ནིང་། བ་མོ། ཨ་ནི་མ་ཤིན་ཏུ་མོ། དེ་མ་དྲུག་ད་ཚག་ཚག་ཚག་སྐས་འཛེག་ནང་བཞིན་བྱས་ནས་མ་དྲུག་བར་ད། ཙ། ཨ་ནི་ཕོ། ཚ་མ་ནིང་། ཛ། ཨ་ནི་མོ། ད་བ་ག་སླེབས་ཚར་དུས་ཙམ་པ་ལ་ད་འདི་ནས་མ་ནས་སྒྲིག་འཛུགས་ནོར་རེ་འགོ་བཙུགས་པར། ང་ཚོ་བོད་གཞུང་ནང་བཞིན་བྱས་ནས་པ་རུ་ཆི་ལ་བོ་ལོ་དྲུག་ད་དེ་འདྲའི་ནང་བཞིན་ཆགས་འགྲོ་བྱེད་པར། ད་འདི་ནས་མ་ནས་བཟུང་སྟེ་ག་རེ་རེད་ཟེར་ན། འདི་ཚོ་ཚང་མ་ལ་ཕེ་མི་ལི་ཏག་ཏག་ཡོད་རྒྱུ་བྱོས་ཨ། ཁྲིམས་སྒྲིག་གཞི་ཡོད་རྒྱུ་གི་ནང་ཡག་པོ་དེ་འདྲ་ཡོད་ཨ། པཱ་ལགས་གཅིག་བྱས། ཨ་མ་ལགས་གཅིག་བྱས། སྤུ་གུ་གཉིས་ཡོད་རྒྱུ་པས། སྒྲིག་འཛུགས་ཡོད་རྒྱུ་དེ་ཚོ་ད་འདི་བར་དུ་རེད། འདི་བར་དུ་སླེབས་འོང་དུས་སྒྲིག་འཛུགས་ཨོ་ཙི་ཡོད་རེད། ད་འདི་ནས་མ་ཞ་ས་ག་ཡ་ར་ལ་ཤ་ས་ཧ་ཨ་ཤི་ཏོ་ཨ། དེ་འདྲའི་ཁེར་རྐྱང་དེ་འདྲའི་ལྷག་དེ་གའི་དེ་འདྲ་ཡོད་རེད་བ། ཡ་ཁྱོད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 ་མཉམ་དུ་བསྡད་ཤིག་ཁྱོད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 ་མཉམ་དུ་བསྡད་ཤིག་ལབ་རྒྱུ། ཤ་ས་ག་ཡ་ཡ་རོགས་པ་མེད་རོགས་པ་མེད་རོགས་པ་མེད། ཡ་ཡ་ཡ་ཁྱོད་ཚོ་ཤ་ས་ག་ཡ་མཉམ་དུ་བསྡད་ཤིག་ར་ལ་ཤ་ས་ཡ་ཡ་ཁྱོད་ཚོ་མཉམ་དུ་བསྡད་ཤིག་ཧ་ཨ་འགྲོ་ཞིག་ར་ད་རོགས་པ་མ་ར་ཡ་མ་ར་གཉིས་མཉམ་དུ་བཞག་ཤག་དངོས་གནས་རེད་ད་ར། དེ་ཚོ་ལ་སྒྲིག་འཛུགས་བྱས་ཡོད་མ་རེད་ད། ཁོ་ག་ག་བ་འགྲོ་གི་ཡོད་ཧ་གོ་མ་རེད། ཀ་ལེག་ཤན་རེད། མཉམ་དུ་རེད། ལྷག་སྐྱོ་དེ་འདྲ་ཡོད། ལྷག་སྐྱོ་དེ་ཚོ་མཉམ་དུ་བཞག་རེད། ཁྱོད་ཚོ་འདུ་བ་ལ་དེ་འདྲ་ཡོད་ན་ཤ་ཕྲུག་རྒྱག་དུས་ཙམ་པ་ལ་ག་འདྲ་ཡོད། ཤ་ཁ་ཚང་ཤ་བྱེ་བོ་རྒྱག་དུས་ཙམ་པ་ལ། ང་ཚོ་ཕི་གེ་ལ་ཡིན་པ་ཡིན་ན། གྲྭ་ཚང་ཁ་ཤས་དགོན་པ་ཁ་ཤས་ཁ་ཤས་ཀྱི་ནང་ལོགས་ལ་ཁམས་ཚན་ཁ་ཤས་ནང་ལོགས་ལ། ཤ་སོ་སོ་སོ་བདམས་ཡོད་རེད། རྒན་ང་གཉིས་ཤ་ཕྲུག་ཤ་རོགས་བྱེད་ཀྱི་ཡིན། ང་གཉིས་ཤ་རོགས་བྱེད་ཀྱི་ཡིན། ང་གཉིས་ཤ་རོགས་བྱེད་ཀྱི་ཡིན་ལབ་ནས་ཏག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 ་འཆམ་པ་དེ་ཚོ་བདམས་འགྲོ་གི་རེད། ད་ལྷག་གི་རེད་ད་ཁ་ཤས། ལྷག་གི་རེད། ཡ་ཁྱོད་གཉིས་མཉམ་དུ་བསྡད། ཁྱོད་མཉམ་དུ་བསྡད་ལབ། འོ་ཡ། འོ་དེ་ཚོ་ཚང་མ་ལ་ཨ་ནི་མཉམ་དུ་བསྡད་མཉམ་དུ་བསྡད་ལབ་རྒྱུ་རེད། ཨ་ནི་དེ་ཆགས་ནས་ཁོ་ཚོ་འདུག་ཆགས་འགྲོ་རེད། ད་ངས་བལྟས་ཨ། ཚུར་ཡོང་ན། ད་ཚུར་ཡོང་ཡོང་དུས་ཙམ་པ་ལ། ད་ད་གིན་དེ་ངས་ཞུ་མི་དགོས་པ་བྱས་ཤེ་རེད་བ། ཨ་ནི་བལྟས་ཨ། ར་ཀ་བཏགས་རྐ་ལབ་དུས་ད་རྐ། དེ་ལ་ར་མགོ་སྦྱར་ན་འགྱུར་བ་འགྲོ་གི་དེ། རྐ། ར་ཀ་བཏགས་རྐ་འགྱུར་བ་འགྲོ་གི་དེ། འགྲོ་གི་མ་རེད། ཁོ་ག་ཅི་ནས་འགྱུར་བ་འགྲོ་གི་ཡོད་མ་རེད་ལབ་ན། དང་པོ་ནས་ཁོ་རང་ཧའི་ཝོ་ལིའུམ་སྒང་ལ་བཞག་བཞག་ཡོད་རེད། ཁོ་ཕོ་རེད་བ། ཝོ་ལིའུམ་ཆེ་ཤོས་སྒང་ལ་བཞག་བཞག་དུས་ད་དུང་ཡང་བསྐྱར་བཏང་ཡ་ཡོད་མ་རེད། 10་སྒང་ལ་བཏང་ཡ་མེད་རྒྱུ་བྱོས་ཨ། ད་དུང་ཡང་བསྐྱར་ཡང་བསྐྱར་མནན་འདུག་ན་འགྲོ་ཡ་ཡོད་མ་རེད། ཅིག་ཆགས་སོང་། ག་རེད་བ། དེ་ལ་ར་མགོ་སྦྱར་དང་། ར་ག་བཏགས་རྒ། འགྱུར་བ་འགྲོ་གི་རེད། ད་ཡིན་ན་སྒྲ་གདངས་ཁ་ཤས་ཁ་ཤས་འགྱུར་བ་མ་འགྲོ་ན་སོ་སོ་བློ་བཏང་ནོར་ད་ར། འོ་དེ་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ད། རེད། དེ་ལ་ར་མགོ་སྦྱར་བ་ཡིན་ན་རྡ་ཆགས་འགྲོ་རེད། ཨ་ནི་ན་རེད། དེ་ལ་ར་མགོ་སྦྱར་བ་ཡིན་ན་རྣ་ཆགས་འགྲོ་རེད། འོ་དེ་ཚོ་འཕྲད་དེ་ག་རེ་བྱས་ནས་འགྱུར་བ་འགྲོ་གི་ཡོད་རེད། གཞན་པ་དང་འགྱུར་བ་ག་རེ་བྱས་ནས་འགྲོ་གི་ཡོད་མ་རེད་ལབ་ན། ཕོ་གང་ཡིན་པའི་གི་ཡི་གེ་དེ་ལ་སྔོན་འཇུག་ཞུགས་ཀྱང་རུང་། མ་ཞུགས་ཀྱང་རུང་། ཨ་ནི་མགོ་ཅན་ཞུགས་ཀྱང་རུང་མ་ཞུགས་ཀྱང་རུང་སྒྲ་གདངས་ལ་འགྱུར་བ་མེད། མོ་ཡིན་ན། སྒྲ་གདངས་ཤུགས་ཆུང་བ་ཡིན་ན། སྔོན་འཇུག་ཞུགས་ན་འགྱུར་བ་འགྲོ་བས་ཁྱབ། མགོ་ཅན་ཞུགས་ན་འགྱུར་བ་འགྲོ་བས་ཁྱབ། ཧ་ས། ད་མ་ནིང་དེ་གས་དེ་རེད། ད་དེ་པོ་པྲོབ་ལེམ་དེ་རེད། ང་ཚོ་བོད་པ་ནང་ལོགས་ལ་མ་རིག་གོ་སོ་དྲག་དེ་རེད་བ། དཔེ་དཀའ་ལས་ཁག་པོ་ཡོད་རེད་དེ། གོ་ན་བཏང་དགོས་རེད་ཟེར་ཆོད་ར། ད་མ་ནིང་དེ་ག་རེ་བྱེད་དགོས་རེད་ལབ་འོང་དུས་ཙམ་པ་ལ། མ་ནིང་དེ་ལ་མགོ་ཅན་ཞུགས་ཡོང་དུས་འགྱུར་བ་འགྲོ་གི་རེད་པས་ལབ་ར། བསམ་བློ་ཞེ་པོ་བཏང་དགོས་ཡོད་མ་རེད། མ་ནིང་ཡིན་ན་མགོ་ཅན་མེད་པས་ཁྱབ་རེད། ཁོ་མགོ་ཅན་ལེན་དགོས་པ་མ་རེད། ཁོ་ལས་སླ་པོ་ལེན་གི་མེད་ཟེར་མཁན་དེ་རེད། མ་ནིང་ཡིན་ན་ཁྱོད་ལ་མགོ་ཅན་མེད་པས་ཁྱབ་རེད། ད་སྔོན་འཇུག་ཞུགས་ཡོང་དུས་ཙམ་པ་ལ་འགྱུར་བ་འགྲོ་གི་རེད་པས་ལབ་པ་ཡིན་ན། ད་དེ་ལ་མི་ཚང་མ་གི་ཀློག་སྟངས་མི་འདྲ་བ། ཁ། མའོ་ཁ་ཁ། ཁྱད་པར་འདུག་ཁ་ཤས་ཀྱིས་ཁྱད་པར་འདུག་ཟེར་གི་རེད། ཁ་ཤས་ཀྱིས་ཁྱད་པར་མི་འདུག་ཟེར་གི་རེད། གསལ་པོ་ཡོད་མ་རེད། མ་ནིང་དེ་ལ་སོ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 ་ཀློག་སྟངས་ཀྱི་ཁྱད་པར་རེད། འོ་ཡ། ད་དེ་དྲི་བ་བྱེད་ཤེས། འོ་ཡ། ལགས་སོ། ད་དྲི་བ་བྱེད་ཤེས། ད་རྒན་ཚོ་དོགས་པ་ཅིག་ཟ་གི་འདུག་ཡ། ད་ད་གིན་ངས་ད་གིན་རྒྱུ་མཚན་བཤད་རྒྱུ་དེ་འགྲོ་ཚར་སོང་ཨ། ཀ་ཁ་ག་ང་དེ་གས་དེ་ག་རེ་བྱས་ནས་ཨོ་ཌར་ག་རེ་བྱས་ནས་བཞག་རེད་ལབ་ན། དང་པོ་དེ་ལ་ཤུགས་ཆེ་ཤོས། ཤུགས་ཆུང་བ། དང་པོ་དེ་ལ་10། གཉིས་པ་དེ་ལ་8། གསུམ་པ་དེ་ལ་6། ཨ་ནི་ཐ་མ་དེ་ལ་བཞི་པ། ཝོ་ལིའུམ། ཝོ་ལིའུམ་གྱི་སྐད་ཆ་རེད་དོ། དེ་ནས་ཏ་ཐ་ད་ན་དེ་དང་པོ་བཞག་ན་འགྲིག་དོ་ཨ་ནི། པ་ཕ་བ་མ་དེ་དང་པོ་བཞག་ན་འགྲིག་དོ། ཀ་དེ་དང་པོ་ག་ཅན་བཞག་རེད། མ་རེད། ད་དོགས་པ་དེ་སླེབས་དགོས་པ་དངོས་གནས་བྱས་ན་ག་རེ་ཡིན་ས་རེད། ཨོ་ཧོ། སྐྱེ་གནས་ཀྱི་ཁྱད་པར་རེད་དོ། ད་ཧིན་དི་དང་གཅིག་པ་གཅིག་རྐྱང་རེད་དེ། སྐྱེ་གནས། ཀ་ཁ་ག་ང་ལབ་ན་ག་བ་ནས་ཐོན་གྱི་འདུག་དང་པོ་འོག་ནས་སྒང་ནས་ཡར་ཐོན་དགོས་རེད། ཅ་ཆ་ཇ་ཉ་ལབ་ན་ནང་ལོགས་དེ་བ་ཐོན་གྱི་རེད། ཏ་ཐ་ལབ་ན་ལྕེ་ལེ་སྒང་ནས་མར་སླེབས་ཚར། པ་ཕ་ལབ་དུས་འདི་སྒང་སླེབས་སོང་། འོ་དེ། སྐྱེ་གནས་ཀྱི་ཁྱད་པར། སོར་སི་གི་ཁྱད་པར་རེད། ཧ་གོ་སོང་། དང་པོ་དང་པོ་ཀ་ཁ་ག་ང་དེ་ཚོ་ཚང་མ་དེ་མགྲིན་པ་ནས་ཡར་སླེབས་ཀྱི་འདུག་དེ་ཡིན་ཙང་དེ་ནང་ལོགས་ནས་ཡར་སླེབས་ཀྱི་འདུག་ཨ། དང་པོ་བཞག་རེད། གཉིས་པ་དེ་ཅ་ཆ་ཇ་ཉ་ལབ་ན་རྐན་དང་ལྕེ་ལེ་གི་སྒང་སྒང་དེ་ཡར་དེ་ལ་བེད་སྤྱོད་བྱེད་ཀྱི་འདུག་ཅ་ཆ་ཇ་ཉ། ད་ཏ་ལབ་དུས་ཙམ་པ་ནས་ལྕེ་ལེ་རྩེ་སླེབས་ཚར་བ་དེ་ཏ་ཐ་ད་ན་ལ་མར་སླེབས་ཚར་སོང་། ད་པ་ག་སླེབས་ཚར་དུས་ལྕེ་ལེ་ཞེ་དྲག་ཞེ་དྲག་འབྲེལ་བ་གང་མི་འདུག་མཆུ་ཏོ་འབྲེལ་བ་འདུག་པ་ཕ་བ་མ་ལབ་ན་མར་སླེབས་འདུག་འོ་དེ་ཕྱིན་དངོས་གནས་ལ་ཡིན་རོ། ད་འོ་དེ་ནི་མར་ལ་ཡང་སྒྲིག་འཛུགས་ཞེ་དྲག་མེད་སྐྱོ་དེ་ཚོ་བཅུག་བཞག་རེད་ཡ། འོ་དེ་རེད། འགྲོ་སྟངས་འདྲ་བོ་དེ་འདུག་སེ་རེད། འོ་ཡ་ད་འདྲི་བ་བྱེད་རོགས། ཝན་ཌར་སྐད། འོ་ཡ་ཡ། འདི་ཧ་གོ་ཚར་སོང་། ད་འདི་དམིགས་བསལ་གྱི་ད་བོད་ཡིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཟོ་འདྲ་ཅིག་རེད་དོ། ཡི་གེ་གི་འགྲོ་སྟངས་འདི་འདྲས་ཅིག་འགྲོ་གི་ཡོད་རེད། ཨ་ནི་ད་ཡག་ཤོས་འདྲ་བོ་གཅིག་ལ་གཅིག་བྱས་ན་འདི་གས་ཀྱི་སྒྲ་གདངས་འདི་ཡག་པོ་ཅིག་འདོན་ཐུབ་ན། ཨ་ནི་སྒྲ་གདངས་གཞན་པ་གཞན་པ་ག་རེ་ཡིན་ནའི་འདོན་ཐུབ་ཡ་ལས་སླ་པོ་ཆགས་ཀྱི་ཡོད་རེད་ཟེར་ལབ་ཀྱི་འདུག་ད་ང་ཚོ་ཞེ་དྲག་ཟེར་ན་ད་ཧ་གོ་མ་རེད་བ། ཁ་ཤས་ཀྱིས་ཟེར་ན། ང་ཚོ་སྔོན་མ་གྲོགས་པོ་རྒན་གཅིག་སླེབས་སོང་། ངག་དབང་ག་ཟེར་ཟེར་མཁན་གྲོགས་པོ་པྲོ་ཕེ་སར་ཅིག་དེ་གི་སླེབས་ནས་ང་ཚོ་བོད་སྐད་ཀྱི་ཀ་ཁ་ག་ང་དེ་གས་དེ་ཡག་པོ་ཅིག་ཤེས་ཚར་ན། ཨ་ནི་ཨིན་ཇི་གི་སྒྲ་གདངས་ཡག་པོ་ཞེ་པོ་ཐོན་གྱི་འདུག་ཟེར་གྱི་འདུག་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ཁོ་རང་ཚོ་གི་ཡུ་ནི་ཝར་སི་ཊི་གི་ནང་ལོགས་ལ་རྒྱ་མི་དེ་འདྲས་ཡར་སླེབས་ཡོང་དུས་རྒྱ་མིས་ཨིན་ཇི་སྒྲ་གདངས་ཁྱད་མཚར་ཞེ་པོ་མི་འདུག་རེད་བ། ཐེང་ཀིའུ་ལབ་ཤེས་མ་རེད་བ། ཁོ་ཚོ་སེང་ཀིའུ་ལབ་ཅིག་ལབ་དགོས་འདུག་རེད་བ། འོ་དེ་འདྲ་ཡིན་ཙང་ཁོ་ཚོ་ལ་དཀའ་ངལ་ཞེ་པོ་འཕྲད་དེ། བོད་པ་དེ་ཚོ་བོད་ནས་ཡར་གསར་པ་སླེབས་ཚར་ཡིན་ནའི་ཨིན་ཇི་ལམ་སང་འདོན་གྱི་འདུག་ག་རེ་རེད་ཟེར་ལབ་དུས་ཁོ་ཚོ་ཀ་ཁ་ག་ང་དེ་གི་རེད་ཤག་དེ་འདྲ་ཡིན་ཙང་རྒྱ་མི་དེ་ཚོ་གི་དང་པོ་ཀ་ཁ་ག་ང་དེ་སྦྱང་། ཨ་ནི་ཨིན་ཇི་སྦྱང་གི་འདུག་ཨ་ནི་ཨིན་ཇི་སྒྲ་གདངས་ཡག་ཐོན་གྱི་འདུག་ཟེར་ནས་ཁོང་གིས་དེ་འདྲ་གསུངས་སོང་། ཁོ་རང་རང་གི་མིག་གིས་མཐོང་སོང་ལབ་སོང་། ཨ་ཅང་ཅང་བདེན་པ་ཡིན་པ་ཡིན་རྒྱུ་རེད་རོ། ཡིན་ན་ཡང་ང་ཚོ་ཀ་ཁ་ག་ང་ཡག་པོ་ཤེས་དེ་ངས་དེ་འདྲ་ཨིན་ཇི་སྒྲ་གདངས་ཡག་པོ་མ་ཐོན་མཁན་དཔེ་མང་པོ་ཡོད། རེད་བ། དྲང་པོ་བཤད་དུས་དགོན་པའི་ནང་ང་ཚོ་ཕར་ལ་ཡང་ཞེད་སྣང་ཚ་པོ་དཔེ་ཐོན་མཁན་དེ་འདྲ་ཡོད་རེད། ད་ག་ཅིག་ཧ་གོ་མ་སོང་། ད་ག་རེ་ནོར་སོང་ཡིན་ན་ཡང་དེ་ཡང་མི་གི་རེ་ལབ་འོང་དུས་ཙམ་པ་ལ་བསྟོད་བསྔགས་བཏང་སོང་ན་ཆ་ཚང་བདེན་པ་ཟིན་དགོས་ཡ་གལ་ཡོད་མ་རེད། དེ་ཡང་ཡག་པོ་ཡིན་པ་དེ་ཡོད་རྒྱུ་རེད་དེ། ཡང་མིན་པ་དེ་འདྲས་ང་ཚོ་མཐོང་མྱོང་བ་རེད་བ། སྒྲ་གདངས་ཡག་པོ་ཐོན་གྱི་མི་འདུག་བ། ཁ་ཤས་དཀོན་མཆོག་ཞེད་སྣང་ཚ་པོ་ཞེ་དྲག་ཐོན་གྱི་རེད་ད། དཔེར་ན་ང་ཚོ་དགོན་པའི་ནང་ལ་དང་པོ་དང་པོ་ཨ་ནི་ཕ་རོལ་ཕྱིན་ལ་རྒན་པ་དེ་ཚོ་ལ་ཨིན་ཇི་བསླབ་རེད་བ། ཨིན་ཇི་བསླབ་དུས་ཙམ་པ་ལ་ད་ABCD བསླབ་རེད་བ། ང་ཚོ་བོད་སྐད་ནང་ལ་ལས་སླ་པོ་ཅིག་ག་རེ་ཡོད་ཟེར་ན། ཡི་གེ་རེ་རེ་དེ་ལ་སྒྲ་གཅིག་མ་གཏོགས་ཡོད་མ་རེད། ཀ། ཅ། ཏ་མ་གཏོགས། ཨིན་ཇི་ནང་ལ་ABCD ད་འགྲིག་གི་འདུག་འོ་དོ་ལས་འོང་དུས་ཙམ་པ་ལ་XW ཟེར་ནས་མང་པོ་སླེབས་འོང་ར། མང་པོ་སླེབས་འོང་དུས་ཙམ་པ་ལ། དང་པོ་དང་པོ་རྒན་དེ་ལ་གཅིག་ལབ་ཆོག་ཆོག་རྒན་པ་རེད་བ། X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  མང་པོ་ལབ་ཤག་ཨ་ནི་རྩ་བ་ཉིད་ནས་ཡོང་མི་འདུག X X ལབ་དེ་ཡོང་མ་བྱུང་། ཡོང་མ་ཡོང་མ་ཐུབ་ནས་ར། X X Z Z Z དེ་ད་ཡིན་ཨ་རིག་ལ་ཛི་འགྲོ་ལབ་ན་ད་ཡག་ཤོས་རེད་དོ། ད་དཀའ་ལས་ཁག་ཤོས་དེ་ག་རེ་ཧ་གོ་ཡ་ཡི་གེ་ནང་ལོགས་ནས། W དེ་W W W དེ་ཕྱེ་ནས་ལབ་མ་ཐུབ་ནས་ཕ་རོལ་ཕྱིན་ལ་ཁོ་ལ་ག་རེ་ལབ་ཆོག་རེད་ཧ་གོ་ཡ། གྲྭ་པ་ལོ་གྲྭ་པ་ལོ། གྲྭ་པ་ལོ་གྲྭ་པ་ལོ། གྲྭ་པ་ལོ་ལབ་བཤད་ན་ལབ་ཤོད་ཀྱི་འདུག་ཁོ་གྲྭ་པ་ལོ་ས་ཤ། ཨ་ནི་W W གྲྭ་པ་ལོ་གྲྭ་པ་ལོ། ཨ་ནི་དེ་གཅིག་པུ་དེ་ལ་མིང་ཚིག་ལབ་རོགས་ཡང་ང་ཚོ་དངོས་གནས་རེད་ད་དེ་རྫུན་མ་བྱས་ནས་མ་རེད་ད། དེ་གཅིག་པུ་དེ་ལ་མིང་ཚིག་དེ་འདྲ་ལབ་རེད། བུག་ལབ་ཡ་འདྲ་བོ་དང་ཌིག་ཤི་ན་རི་ཟེར་ཡ་འདྲ་བོ་དེ་འདྲ་ལབ་རོགས། ང་ཚོ་ཚིག་གཅིག་ནང་ཐག་ཆོད་ཡ་དེ་ཚོ་བོད་པ་གི་ཀློག་ཡ་ཡག་པོ་ཤེས་ཀྱི་རེད། དཔེར་ན་ཆ་བཞག་ན་བུག་བུག་དེ་ཡག་པོ་ཀློག་ཐུབ་ཀྱི་རེད་བ། ད་དཀའ་ལས་ཁ་ཤས་ག་རེ་ཡོད་ཟེར་ན་ཡར་ཚུར་ཟེར་ནས་ཡར་བཀྱག་དགོས་ཡ་དེ་ཡོད་བ། བོད་སྐད་ནང་ལ་ཡར་བཀྱག་ཡ་དེ་འདྲ་དང་མར་སྤར་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། ཁ་ཐུག་གཅིག་རེད་མི་དེ། དགོན་པ་བཤད་གྲྭ། ཨ་ནི་མཁན་པོ་སློབ་དཔོན་ཟེར་ཐག་ཚག་བྱས་ར། ཨིན་ཇི་ནང་ལོགས་ལ་དེ་འདྲས་མང་པོ་བས་དོ། དེ་འདྲས་ཡིན་ཙང་ཟེར་བ། ད་ཕ་གི་དེ་སླེབས་འོང་དུས་ཙམ་པ་ལ་ད་དཀའ་ལས་ཁག་ཤོས་དེ་ག་རེ་ཆགས་རེད་ཟེར་ན་ཌིག་ཤི་ན་རི་ཆགས་རེད། ད་ཌིག་ཤི་ན་རི་ཁྱེད་རང་ཚོ་ཌིག་ཤི་ན་རི་ཉར་དགོས་རེད་ཟེར་ལབ་ཀྱི། ཌིག་ཤི་ན་རི་དེ་ལབ་མ་ཐུབ་ལབ་མ་ཐུབ་ནས་མཐའ་མའི་དེ་ལ་ཐག་ཆོད་དེ་ག་རེ་ལབ་ར་བ་ཡ། འདྲེ་ཤི་ན་རི། འདྲེ་ཤི་ཡོད་རེད་བ། འདྲེ་ཤི་ན་རི་འདྲ་བོ་ཆགས་རེད་བ། ཨ་ནི་ཁ་ནས་མར་ལབ་ཐུབ་པ་རེད་ད། འདྲེ་ཤི་ན་རི་ཟེར། ད་ད་ག་སེ་བཤད་ད་ད། དེ་འདྲ་ཡིན་ཙང་བོད་པ་དེ་ཚོ་ལ་བོད་པ་གི་ཨེག་སེན་མི་འདྲ་བ་དེ་འདྲ་ཡོད་རེད་ཨིན་ཇི་གི་འདུག་ཨ། དཔེར་ན་ཆ་བཞག་གི་ཡིན་ན། ཨོ་རི་ཇི་ནལ་ལབ་གི་མེད་ཨ་ང་ཚོ། མི་རྒན་པ་ཚོ་ག་ལབ་གི་འདུག་ཨོ་ཇི་ན་རི། ཌུབ་ལི་ཀེཊ་ལབ་གི་མེད་ཨ། ཌུབ་ལི་ཀེ་ཊི། བི་སི་ཀིཊ་ལབ་གི་མེད་ཨ་ང་ཚོ། བི་སི་ཀུ་ཊི། སི་ཊེ་ཤན་ལབ་གི་མེད་ཨ། ཊི་སི། རི་ལི་ཊི་སི། འོ་དེ་འདྲའི་བཟོ་འདྲ་བྱེད་དུས་ད་ང་དོགས་པ་ག་རེ་ཟ་ཡོང་གི་རེད་ཟེར་ན། ཀ་ཁ་ག་ང་ཡག་པོ་ཤེས་ན་ཨིན་ཇི་དང་སྐད་ཡིག་གཞན་པ་གི་སྒྲ་གདངས་ཡག་པོ་ཡོང་གི་རེད་ཟེར་ཡ་བརྗོད་ར་བ། དེ་ལ་ཡང་དོགས་པ་འདུག་བ་ཟེར་གོ། ད་ད་ག་ཤེས་ཡིན་ད་གོ་ད། དུས་ཚོད་འཕྲོ་བརླག་བཏང་། འོ་ཡ་ད་ཚར་སོང་། ད་ང་ཚོ་ག་རེ་ཚར་སོང་རེད་ཚར་རེད་ལབ་པ་ཡིན་ན། ཡི་གེ་གི་རྟགས་དབྱེ་བ་བཤད་པ་དང་མིང་གཞི་གི་རྟགས་དབྱེ་བ་བཤད་པ་གཉིས་དེ་ཚར་རེད། ད་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་སྔོན་འཇུག་རྟགས་དབྱེ་བ་བཤད་པ་དེ་རེད་ད། སྔོན་འཇུག་རྟགས་དབྱེ་བ་བཤད་པ། ད་འདི་ནས་མར་ད་ཨ་སི་ལི་མ་ཇ། ད་དངོས་གནས་དྲང་གནས་ཀྱི་ད་དངོས་གནས་མ་དངོས་གནས་འགོ་བཙུགས་ཚར་རེད། ད་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན། སྔོན་འཇུག་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་ད་རྩ་བ་དེ་ཞེ་དྲག་བྲིས་མི་དགོས་པ་ཅིག་ཡིན། ད་གཅིག་རང་གཅིག་བྲིས་རེད་བ། སྔོན་འཇུག་རྟགས་དབྱེ་བ་བཤད་པ་དེ་སླེབས་ཡོང་དུས་ཙམ་པ་ལ་ས་བཅད་ག་ཚོད་བཤད་དགོས་རེད། བཞི་རེད་བ། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ། དེའི་ནང་ལོགས་ནས་གང་གིས་འཇུག་པར་བྱེད་ཀྱི་རེད་ལབ་འོང་དུས་ཙམ་པ་ལ། གང་གི་སྔོན་འཇུག་ལྔ་པོ་ཡོང་ར། སྔོན་འཇུག་ལྔ་གི་ནང་ལོགས་ནས་ད་འདི་ལ་ཕོ་དང་མོ་དང་མ་ནིང་ཡོང་གི་རེད་བ། མ་རེད་བས། ཡ་ད་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་དེ་ག་འདི་རེད། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་དེ་བ་བྱས། རེད་བ། སྔོན་འཇུག་ལྔ་གི་ནང་ལོགས་ནས་མ་ནིང་གཉིས་དེ་ག་འདི་རེད། ག་དང་ད་གཉིས་བྱས། ད་དེ་ཚོ་ད་ལས་སླ་པོ་རེད་ད། ག་དང་ད་གཉིས་བྱས། སྔོན་འཇུག་ལྔ་གི་ནང་ལོགས་ནས་མོ་དེ་ག་འདི་རེད། མོ་དེ་ག་འདི་རེད། འ། འ་དེ་མོ་བྱས། སྔོན་འཇུག་ལྔ་གི་ནང་ལོགས་ནས་ཤིན་ཏུ་མོ་དེ་ག་འདི་རེད། ཤིན་ཏུ་མོ་དེ་མ་རེད་བ། ཨོ་ཡ། དེ་ད་ལས་སླ་པོ་སླ་པོ་རེད་ད། དེ་ཚོ་ཚང་མས་ཤེས་ཀྱི་ཡོད་རེད། སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་ད་མ་ནིང་འ་མོ་ཡིན། མ་ནི་ཤིན་ཏུ་མོ་ཡིན་ནོ། ཚར་བ། ཨོ་ཡ་ཚར་སོང་། ད་དེ་ལས་སླ་པོ་ཡིན་ཙང་འདི་འདྲའི་བཞག་འགྲོ་གི་རེད་ད། ད་ག་རེ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། གང་གིས་འཇུག་པར་བྱེད་པའི་སྔོན་འཇུག་ལྔ་དེ་སྡེ་ཚན་ནང་ལ་བགོ་བཤའ་བརྒྱབ་ཚར། ད་ག་རེ་ཡོད་རེད་ཟེར་ན། ག་བ་ལ་འཇུག་གི་རེད་ཟེར་ལ། དང་པོ་དང་པོ་སྐད་ཆ་དེ་ག་རེ་རེད་ཟེར་ལབ་ན། སྔོན་འཇུག་ལྔ་གི་ནང་ལོགས་ནས་བ་དེ། ཡ། སྔོན་འཇུག་ལྔ་གི་ནང་ལོགས་ནས་བ་དེ་འཇུག་ས། མིང་གཞི་ཚང་མ་ལ་འཇུག་གི་རེད་པས། སེ་ལེག་ཊིབ། ཁ་ཤས་ཁ་ཤས་ལ་འཇུག་ཁ་ཤས་ཁ་ཤས་ལ་མ་འཇུག་བྱེད་ཀྱི་རེད། ཁ་ཤས་ཁ་ཤས་ལ་འཇུག་རེད་བ། ཁ་ཤས་ཁ་ཤས་ལ་མ་འཇུག་པ་ཡོད་རེད་བ། སྔོན་འཇུག་དེ་སྔོན་འཇུག་དེ་དཔེ་འདི་ཡོད་ད། ཁ་ཤས་ཁ་ཤས་ཨོ་ང་འདི་སི་པན་ཟ་གི་མེད། ང་སྒོག་པ་ཟ་གི་མེད། ཨོ་ང་འདི་སྣུམ་དེ་མང་དྲགས་ཤག་ཟེར་དེ་འདུག་བ། རྗེས་འཇུག་དེ་སུ་འགྲོ་རེད་ལབ་ན་ང་འགྲོ་རེད། ག་རེ་ཡིན་ནའི་ཟ་བཞག་མཁན་ཡོད་ར། ཨོ་དེ་འདྲ། ད་སྔོན་འཇུག་དེ་ཁ་ཤས་ཁ་ཤས་འདུག་བ། འདི་ཟ་གི་ཡིན། འདི་ཟ་གི་མེད། ཁ་ཤས་ཡང་འདི་ན་སྣུམ་འདི་འདུག་བས། འདི་ཡོད་ན་འདི་ཟ་གི་མེད། འདི་ནང་ལོགས་ལ་ག་ས་རེད། པ་ནིར་ཡོད་རེད་པས། པ་ནིར་ཡོད་ན་ཟ་གི་མེད་ཟེར་བསྡད་དེ་འདྲའི་བུ་མོ་ཁ་ཤས་དེ་འདྲའི་འདུག་ཨ། ང་ཚོ་གྲྭ་པ་ལ་དེ་འདྲའི་ཞེ་དྲག་ཞེ་དྲག་ཡོད་མ་རེད། དགོན་པ་ག་རེ་སྤྲད་ནས་ཟ་ཡ་རྒྱུ་ར། དེ་འདྲའི་ཡིན་ཙང་བསོད་སྙོམས་རེད། ཤ་ཟ་དགོས་རེད་ལབ་ཡ་འོ་འདི་ར། རྩེད་མོ་རྩེས་ན། འོ་ཡ། ད་སྔོན་འཇུག་ལྔ་ཡི་བ་ཡིག་ཕོ་རེད་བ། ཡ། ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་ཡི་གེ་ག་ཚོད་ལ་འཇུག་གི་རེད། ལབ་པ་ཡིན་ན། ད་དངོས་གནས་འདི་ནི་མ་རྩ་བ་བེད་སྤྱོད་ཡོད་ས་དེ་རྩ་བ་དེ་རེད། ཨ་ནི་སྔོན་ག་ཟེར། ཕོ་ཡིག་བ་ནི། ད་འདི་བྲིས་པ་རེད་ད། ཕོ་ཡིག་བ་ནི་རེད་བ། ཕོ་ཡིག་ཨ་ནི་བ་ནི་ག་རེ་ཡོད་རེད། ག་བ་ལ་འཇུག་རེད། ཀ་ཅ་ཏ། ད་འདི་སྒྲ་གདངས་མ་ནོར་བ་བྱེད་མ་ཤེས་ནོར་འགྲོ་གི་རེད་ད། རེད་བ། ཕོ་ཡིག་བ་ནི་ཀ་ཅ་ཏ། ཨ་ནི་ཙ་ག་ང་ཇ་ཉ་ད་ན། ག་ཟེར། ཕོ་ཡིག་བ་ནི་ཀ་ཅ་ཏ་ཙ་ག་ང་ཇ་ཉ་ད་ན། ཛ། ཛ། ཟ། ཞ། ཛ་ཞ། ཟ། ར་ཤ་གསར་འགྱུར། ཨོ་ཡ། ཨོ་ཁེ། ཨོ་ཡ། ད་དེ་འདྲའི་བྱས་ཚར་དུས་ང་ཚོ་འཇུག་ས་ག་ཚོད་འདུག་ལབ་ན། ཕོ་ཡིག་ཕ་དེ་འཇུག་ས་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 14། 15། 16། ཀོན་ཕོམ་རེད། 16་མ་གཏོགས་ཡོད་ཁོ་རེ་ཡོད་མ་རེད། ཨོ་ཡ། ད་འདི་ཧ་གོ་བ་བྱེད་འོ་ད། ཕོ་ཡིག་ཕ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་གི་རེད་ལབ་པ་ཡིན་ན། 16་ལ་འཇུག་གི་རེད་ལབ། ད་འདི་ཤོར་ཀ་ཊི་བྱས་ཙང་ཚར་ཚར་འགྲིག་ཚར་རེད། ད་ཡིན་ན་ཡང་དངོས་གནས་ཡག་པོ་སྦྱང་ཡག་གི་འདོད་པ་ཡོད་ན། 16་ལ་འཇུག་གི་ཡོད་པ་ཡིན་ན་འཇུག་སྟངས་ག་འདྲས་བྱས་ནས་འཇུག་གི་རེད་ལབ་ན། འཇུག་སྟངས་དེ་ལ་གསུམ་ལ་གྲངས་ངེས་པ་རེད། ཁོ་དེ་ལ་འཇུག་དགོས་ཀྱི་ཡོད་ན། དེ་འཇུག་སྟངས་བརྗོད་རོགས། དཔེར་ན་ཆ་བཞག་གི་ནས་མི་གཅིག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ན། འཇུག་ཟེར་དེ་འབྲེལ་བ་བྱེད་སྟངས་རེད། དཔེར་ན་ངས་ཀྱི་མཁན་པོ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ན། འབྲེལ་བ་བྱེད་སྟངས་དེ་ལ་གསུམ་འདྲ་བརྗོད། མཁན་པོ་མ་ལབ་རོགས། བོ་སི། པོ་ལི་ཊི་ཤན། ཆབ་སྲིད་པ་ཅིག་ལ་འབྲེལ་བ་བྱེད་དགོས་ཡོད་ན་འབྲེལ་བ་བྱེད་སྟངས་དེ་ལ་གསུམ་ཡོད་རོགས། ཧོ་ཡིན་ནས། དང་པོ་དེ་ལ་ག་རེ་ཡོད་རེད་ཟེར་ན། ང་ལ་ཆོག་མཆན་ཞིག་སྤྲད་རོགས་བྱེད་དང་ལབ་ནས་ཁ་ཐུག་འགྲོ། ཆོག་མཆན་སྤྲད་ནས་འགྲོ་ཡ་ཅིག་ཡོད་རེད། ད་འདི་ཧི་མན་དར་གྱི་འགྲོ་སྟངས་རེད། ཨ་ནི་ཁ་ཤས་ཅིག་གིས་ག་རེ་བྱེད་ཀྱི་རེད་ལབ་ན། ཁ་ཐུག་འགྲོ་ས་ཡོད་མ་རེད་བ། ག་འདྲ་བྱེད་ཀྱི་རེད། ཨ་ནི་སྒང་ནས་མར་ལ་འོག་ནས་མར་ལ་པེ་ཤ་ཞིག་རྒྱག་འོག་ནས་འགྲོ་བྱེད་ཀྱི་རེད་བ། རེད་བ། ང་ཚོ་མཚམས་མཚམས་རྒྱ་གར་ལས་ཁུངས་དེ་འདྲའི་ནང་ལ་འགྲོ་དགོས་དེ་འདྲ་བྱེད་དགོས་ད། མི་ཏྲའི་ཁ། ཅའི་བིའུ། འོག་ནས་འཇུག་རེད་བ། གཅིག་བྱས། འཇུག་སྟངས་གཉིས་རེད་བ། འོག་ནས་འཇུག་སྟངས་གཅིག་བྱས། ཨ་ནི། ཡང་འབྲེལ་བ་བྱེད་དགོས་ཡོད་ཅེས་འོག་ནས་པེ་ཤ་སྤྲད་མ་དགོས་པ་བྱས་མཚམས་མཚམས། འབྲེལ་བ་མཐོ་བོ་དེ་འདྲ་ལ་ཡོད་པ་ཡིན་ན། སྒང་ལ་འབྲེལ་བ་བྱས་ནས། སྒང་གི་མར་ཨོ་ཌར་སྤྲད་ཆོག་ཡ་ཞིག་མི་འདུག་འོ་དེ་འདྲ་བྱས་ནས་འཇུག་སྟངས་མི་འདྲ་བ་གསུམ་འདུག་ཨ། དེ་ནང་བཞིན་བྱས་ནས། ང་ཚོ་གི་ཡི་གེ་དེ་ལ་ཡང་འཇུག་སྟངས་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན་གསུམ་ཡོད་རེད། གསུམ་དེ་ལ་མིང་ག་རེ་ག་རེ་ཟེར་གི་རེད་ལབ་ཡིན། ད་འདི་ནི་མ་གལ་ཆེན་པོ་ཞུ་རེད་ད། ད་དེ་ནི་འཇུག་ཡོང་དུས་ཙམ་པ་ལ་དང་པོ་དང་པོ་དེ་ལ་ག་རེ་ཟེར་གི་རེད། རྐྱང་པ་གི་ཐོག་ནས་འཇུག་པ་ཟེར། རྐྱང་པ། དཔེར་ན་ཆ་བཞག་གི་ཡིན་ན། ད་སྔོན་འཇུག་བ་ད། སྔོན་འཇུག་བ་དེ་རང་འཇགས་བྱས། འདི་ལ་བྲིས་ནས་བཞག་ཡོད། སྔོན་འཇུག་བ་དེ། ད་མིང་གཞི་ཀ་ལ་འཇུག་གི་འདུག་དང་པོ། ཀ་ལ་འཇུག་གི་འདུག་ཨ། ཀ་ལ་འཇུག་གི་ཡོད་ན་ད་འདུག་སེ་བྲིས་པ་ད་བྲིས་སྟངས་འདྲ་བ་དེ། ད་འདི་ལ་བྲིས་ཡས་མང་པོ་ཡོད་རེད་ད། ཀ་ལ་འཇུག་པ་བྱས། ཀ་ལ་རྐྱང་པ་གི་ཐོག་ནས་འཇུག་རེད། བའོ་ཀ། ཡོད་རེད་བ། བའོ། ཀ་འ་ཀ། ད་འདི་དབུ་ཅན་བྲིས་བཞག་པ། བའོ་ཀ་འ་ཀ། བའོ་ཀ་ར་ཀར། ད་འདི་ནས་མ་ལ་ཁྱེད་རང་གིས་ག་ཚོད་ཤེས་ཀྱི་ཡོད་མེད་དེ་ལྟ་ཡ་ཡོད་རེད། དགོང་དག་རང་བྱུང་སྐབས་ལ་འོ་འདི་བྲིས་དགོས་པ་རེད། ད་འདི་ལ་ཁྱེད་རང་གིས་ཤེས་ཚད་བརྗོད་ར་འདི་མཐོ་རུ་བཏང་གི་རེད། རྐྱང་པ་གི་ཐོག་ནས་འཇུག་སོང་ཨ། གཉིས་པ། ག་རེ་འཇུག་པ་རེད་ཟེར་ན་འདོག་ཟེར། འདོག་ཟེར་དུས་ཙམ་པ་ལ། ཡ་བཏགས་ར་བཏགས་ལ་བཏགས་འོག་ནས་འཇུག་ཡ་བརྗོད། དཔེར་ན་བའོ་ཀ། ཡ་བཏགས་ཡོད་རེད། བའོ་ཀ། བའོ་ཀ་ཡ་བཏགས་ཡོད་རེད། ར་བཏགས་ཡོད་རེད་པས། བའོ་ཀ་ར་བཏགས་ཀྲ། ད་ཁ་ཤས་ལ་ཡ་བཏགས་ཡོད་རེད། ར་བཏགས་ཡོད་རེད། ཁ་ཤས་འོག་ལ་སྤྲད་དེ་ལ་འདྲ་མི་འདྲ་སྤྲད་ཡོད་རེད། ཁ་ཤས་ལ་པེ་ཤག་སྤྲད་ཡོད་རེད། ཁ་ཤས་ལ་མེ་མདའ་སྤྲད་ཡོད་རེད། བའོ་ཀ་ར་བཏགས་ཀྲ་ཟེར་ན་འདོགས་ཅན་འདུག་ཨ། དེ་བྱས། ད་གཉིས་གསུམ་པ་དེ་ག་རེ་ཤག་ཟེར་ན་བརྩེགས། བརྩེགས་ཟེར་ན། ར་མགོ་ལ་མགོ་ས་མགོ། དེའི་ཐོག་ནས་འཇུག་ཡ་ཡོད་རེད། ཡ། ཨ་ནི་ཀ་ལ། བའོ་ཀ་དེ་ལ། ར་མགོ་ལ་མགོ་ས་མགོ་ཡོད་རེད་པས། བའོ། ས་ཀ་བཏགས། ར་ཀ་བཏགས། ག་རེ་རྒྱག་རྒྱག་རེད་བ། བའོ་ས་ཀ་བཏགས་སྐ་ལ་སྐལ། མདོ་སྡེ་སྐལ་བཟང་། དེ་ཧ་གོ་སོང་། འོ་དེ་རེད། དེ་གོ་ཚོད་སོང་། ད་དེ་ཀ་དེ་ལ་ཡིན་པ་ཡིན་ན་ག་རེ་ཡོད་རེད་ཟེར་ན། འཇུག་སྟངས་དེ་ལ་འགྲོ་ས་དེ་ལ་གསུམ་ཀ་འགྲོ་ས་ཡོད་རྒྱུ་དེ་རེད། ད་ང་ཚོ་དེ་ཡ། ཅ་ལ་འགྲོ་གི་ཡིན་ད། ད་ཅ་ལ། འོ་ཡ། ད་རྗེས་ལ་ད་འདི་མང་པོ་དཔེ་བྲིས་ཡ་རེད་ད། ད་ལྟ་ངས་དཔེ་མཚོན་སྟོན་གོ་རེད་ད། ཡ། ཅ། ད་ཅ་ལ་འཇུག་པ་དེ་ཡི་ཚེ་ལ་རྐྱང་པ་ལ་ཡོད་རེད་པས། བའོ། བའོ་ཅ་ཡོད་རེད་པས། བའོ་ཅ་ས་ཅེ། རེད་བ། བའོ་ཅ་འ་ཅའ། ཡོད་རེད་བ། ཅེ། རྒྱུ་རྐྱེན་དང་བཅས་པ། བཅས་པའི་ཁ་ན་མ་ཐོ་བ། འོ་ཡ། ད་བའོ་ཅ་དེ་ལ། འོག་ནས་འགྲོ་ས་དེ་ཁོ། ཁོ་འགྲོ་ས་མི་འདུག་ཨ། ད་འདི་སུ་འགྲོ་བའི་བརྩི་དགོས་རེད། པོ་ལི་ཊི་ཤན་ནང་ལོགས་ལ། ལྡི་ལི་གི་ཅིག་ཡོད་ཨ། དེ་ཡོད་ཨ། དེ་ནང་བཞིན་བརྩི་དགོས་རེད། སུ་བརྩི་དགོས་རེད། ད་འདི་ཧ་གོ་མེད་ད་ཡང་ངས། འོག་ནས་འགྲོ་ས་མེད་རྒྱུ་སུ་རེད། ད་བཞག་ཞིག་རོ། བཞག་ཞིག་འོག་ལ་ཆེ་ནས་འགྲོ་ས་མི་ངའི་དགོན་པ་གི་གྲྭ་བ་དེ་ཚོ་ལ་རྩིས་བཞག་ཞིག་རོ། མཁན་པོ་འགྲོ་བ་དེ་ཚོ་སྤྲད་ལ། སྒང་ནས་མར་བཀའ་བཏང་སོང་ན་ཁོ་ཚོ་འོ་ལ་ཡོད་ད། འོག་ནས་ད་པེ་ཤག་རྒྱང་ས་ཁོ་རང་ཡོད་མ་རེད། འོ་དེ་འདྲ་ཡིན་ཙང་བའོ་ཅ་དེ་ལ་འོག་ནས་འགྲོ་ས་ཡོད་རེད་པས། ཡོད་མ་རེད། གང་ཡིན་ཟེར་ན་མེད་དེ། ཅ་ལ་འདོགས་ཅན་མེད་པའི་ཕྱིར། འོ་ཡ། དེ་མེད་པ་རེད། ད་ཅ་དེ་ལ་ཡ། ཨ་ནི་འདི་ཡོད་རེད་པས། ཨ་ནི་མགོ་ཅན་འཇུག་པའི་ཐོག་ནས་སྒང་ནས་མར་འགྲོ་ས་ཡོད་རེད་པས། ག་འདྲ་བཞག་ཤོག་བའོ། ཅ་ཅ་ཅ། ཅ་ཅ། བའོ་ཅ་ལ་ད་འདི་ནས་ག་ལེ་ག་ལེ་འགྲོ་བར་དང་བའོ་ཅ་ལ་འགྲོ་ས་དེ། སྤྱིར་བཏང་ཅ་ལ་མགོ་ཅན་ཡོད་རེད་ཟེར་ན་ཡོད་ར། དེ་ལ་སྔོན་འཇུག་ཡོད་པའི་མགོ་ཅན་དེ་འདུག་བའོ་ད་དེ་ར་ཅ་བཏགས་མི་འདུག་ར་ཅ་བཏགས་སྤྱིར་བཏང་ཡོད་རེད་ཡོད་མ་རེད། ལ་ཅ་བཏགས་བའོ་ལ་ཅ་བཏགས་མི་འདུག་བའོ་ས་ཅ་བཏགས་མི་འདུག་མི་འདུག་འོ་ཡ། ད་ཁོ་ད་དཔེ་འདི་རེད་འདུག་ད་ཡག་ག་དེ། ཅ་དེ། དཔེ། དགེ་སློང་ཡིན་མཁན་དགེ་སློང་ཡག་པོ་དེ་འདྲ་རེད་ཤག་འོ་ཡ། ད་འདི་འདྲའི་བཟོ་འདྲ་བྱས་ནས་རེད། ད་ང་ཚོ་ཡང་བསྐྱར་ཚོད་ལྟ་གཅིག་བྱེད་ཀྱི་ཡིན་ད། ད་ཏ་ལ་འགྲོ་གི་ཡིན་ད་ཏ་ལ། ཨོ་ཁེ་ཏ་ལ། ཡ་ཏ་ལ་རྐྱང་པ་གི་ཐོག་ནས་འགྲོ་ས་ཡོད་རེད་པས། ཡོད་རེད་པས། བའོ་ཏ། བའོ་ཏ་ག་ས་བཏགས། ཡོད་རེད་པ། འོ་དེ་ངས་ད་ལྟ་གཅིག་མ་གཏོགས་བྲིས་ཡོད་མ་རེད། རྗེས་ལ་རྒན་ཚོ་གིས་འདི་འདྲ་མ་ལ། ཤོག་གུ་རེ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 ་སྟོང་པ་བཞག་ནས་བྲིས་པ་རེད་ད་ག་ཚོད་རྐྱང་རྐྱང་། འོ་ཡ་བའོ་ཏ་ག་ས་བཏགས་ཡོད་རེད་པ། ཡ། ཏ་ལ་ཡང་འདོགས་ཅན་ཡོད་རེད་པས། བའོ་ཏ། སྤྱིར་བཏང་ཏ་ལ་འདོགས་ཅན་ཡོད་ན་ཡང་། སྔོན་འཇུག་ཡོད་པའི་འདོགས་ཅན་འདུག་འདོགས་ཅན་ཡོད་ན་ག་རེ་གྲངས་ངེས་པས་ཁྱབ་རེད། ཡ་བཏགས་ཡོད་རེད། ཡོད་མ་རེད། ལ་བཏགས་ཡོད་རེད་པས། ཡོད་མ་རེད། ར་བཏགས་གཅིག་པུ་རེད་པ། ར་བཏགས་གཅིག་པུ་དེ་ལ་ཡང་བེད་སྤྱོད་དེ་ཏ་ར་བཏགས་དེ་ལ་ཞེ་དྲག་ཡང་མང་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་བའོ་ཏ་དེ་ལ་འཇུག་པ་དེའི་ཚེ་ན་འདོགས་ཅན་འཇུག་པ་འདུག་མི་འདུག་མི་འདུག་ཨ། མི་འདུག་ཨ། རེད་གཙང་མ་ཆགས་སོང་ཨ། ད་ཁོ་འོག་ནས་འགྲོ་ས་ཡོད་མ་རེད་དེ་ཡིན་ན་ཡང་། ད་བརྩེགས་ཐོག་ནས་འཇུག་ས་ཡོད་རེད་པས། བའོ། ཨ་ཧ་ཡོད་དེ་ཡོད། བའོ་ལ་བཏགས་ལྟ་བཏགས། བའོ་ར་བཏགས་རྟ་བཏགས། ད་ཁོ་དེ་ག་ལ་ཞབས་འདྲེན་ཞུ་དགོས་རེད། གང་ནས་མ་འོག་ར་སླེབས་སོང་ན། འོ་དེ་འདྲ་ཡིན་པ་ཡིན་ཙང་ཁོ་ཐམས་ཅད་ལ་འཇུག་གི་རེད། ད་ཏ་འདྲ་པོ་ཅིག་ཡིན་པ་ཆ་བཞག་ན་རྐྱང་པ་ལ་འཇུག་གི་རེད། འདོགས་ལ་འཇུག་གི་མ་རེད་དེ་བརྩེགས་ལ་འཇུག་གི་རེད། འདུག་སེ་འགྲོ་ཡ་རེད་ད། འགྲོ་སྟངས་འདྲ་པོ་དེ་འདུག་སེ་རེད། ད་རེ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 ་ལ་འདུག་སེ་འགྲོ་དགོས་པ་རེད་ད། འདུག་སེ་འགྲོ་སོང་ན་ཨ་ནི་ཁྱེད་རང་བརྟན་པོ་ཞིག་འདིའི་ནང་ལོགས་ལ་རྩ་བ་ནང་ལོགས་ལ་ག་རེ་ལབ་ཡོད་རེད་ལབ་ན། ཕོ་ཡི་བར་ནས་ཀ་ཅ་ཏ་ཙ་ག་ང་ཅ་ཉ་ད་ན་ཛ་ཞ་ས་ར་ཤ་ས་འཇུག་16་དེ་འཇུག་རེད་ལབ་ཤག་ག་འདྲས་སེ་འཇུག་གི་རེད་ལབ་ཡ་དེ་ཁྱེད་ནས་ལབ་ཡོད་མ་རེད། དངོས་གནས་བྱས་ན་རྗེས་ལ་རྩ་བ་དེ་འདྲས་བཟོ་ཐུབ་ན་ཡང་ཡག་པོ་ཡོད་རེད། ད་ནི་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་མཁན་ག་ཚོད་འདུག་རྐྱང་པ་གཅིག་པུ་འཇུག་མཁན་ག་ཚོད་འདུག་བརྩེགས་རྐྱང་པ་འཇུག་མཁན་ག་ཚོད་འདུག་འདོགས་རྐྱང་པ་འཇུག་རྐྱང་འདོགས་གཉིས་འཇུག་མཁན་ག་ཚོད་འདུག་རྐྱང་བརྩེགས་གཉིས་འཇུག་མཁན་ག་ཚོད་འདུག་འདུག་སེ་གྲངས་ཀ་རྒྱག་པ་རེད། དེ་རྒྱག་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན་ད་ཁྱོད་ལ་དག་ཆ་བརྟན་པོ་ཆགས་ཀྱི་རེད། དག་ཆ་དེ་བརྟན་པོ་ཆགས་འགྲོ་ར། འོ་དེ་རེད། ད་རེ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 ་བྱས་འགྲོ་ཡ་རེད་ད། ད་ང་ཚོ་དུས་ཚོད་ཡ་སྐར་མ་10་མ་གཏོགས་མི་འདུག་ཡ་ད་ཡིན་ད། ཏ་བར་དུ་ཚར་ཚར་སོང་། ད་ག་རེ་རེད་ཤག་ད་ག་རེ་རེད་ཤག་ཟེར་ན། ཙ་རེད་ཤག་ཙ། ཙ་ལ་ག་རེ་འཇུག་གི་རེད། རྐྱང་པ་ཡོད་རེད་པས། རྐྱང་པ་ཨ་ཡོད། ཨའོ་ཡོད་དེ་ཡོད། བའོ་ཙ། བའོ་ཙ། བའོ་ཙ་ན་རོ་ཙོ་ང་ཙོང་། བའོ་ཙ་ས་ཙས། ཡོད་རེད་ད། ད་འདིའི་ཐོག་ནས་ཁྱེད་རང་ལ་མིང་ཚིག་ག་ཚོད་ཅིག་ཀླད་པ་ན་ཡོད་མེད་འབྲེལ་བ་ཡོད་རེད་ད། བའོ་ཙ་ན་རོ་ཙོ་ང་ཙོང་འདི་འདུག་ཨ། ད་བའོ་ཙ་དེ་ལ་ཡང་འདོགས་འཇུག་པ་ཡོད་རེད་པས། འདོགས་འཇུག་པ་གཏན་ནས་མེད། མེད་དེ་ཙ་ལ་འདོགས་མེད་པའི་ཕྱིར། ད་ཙ་ལ་ཡ་ད་ཡིན་ད། ད་གནད་འགག་ཡོད་རེད་ད། ཙ་ལ་ཡ་བརྩེགས་འཇུག་པ་ཡོད་རེད་པས། ཙ་ལ་བརྩེགས་འཇུག་པ་ཨ་ཡོད། ཡོད་ཡོད་དེ་བའོ། བའོ་ར་ཙ་བཏགས་ཡིན་པས་ས་ཙ་བཏགས་ཡིན། ཨོ་ཡ་བའོ་ས་ཙ་བཏགས་ནང་ལ་ཡོད་ཐག་ཆོད་རེད། བཀའ་སྩལ་བ་ཟེར་ཡ་གི་མ་འོངས་པ། རེད་བ། སྩལ། བའོ་ར་ཙ་བཏགས་དེ་ཡང་ཁ་ཤས་ཡོད་རེད་ཟེར་གི་ཡོད་རེད། ཨོ་ཡ་དེ་འདྲ་སོང་། ཨོ་ཡ་ད་དེ་ཁྱེད་རང་ཚོ་བྲིས་ཀྱི་བྲིས་ཀྱི་མ་བྱས་ན་ཡང་རྗེས་ལ་གསུང་འགྲོ་དེ་ག་རེ་བྱེད་ཀྱི་ཡིན་ན། ཡང་གཞུང་འགོར་འགྲོ་ས་མ་ར། ད་སྟོང་པ་བཞག་དགོས་རེད་ད་རྒན་ཚོ་གིས། བའོ་ཀ་བརྗོད་ར། གཅིག་བྱས་ན་ཀ་དེ་རེ་རེ་ལ་ཤོག་གུ་རེ་རེ་སྟོང་པ་བཞག་ནས་འགྲོ་ཡ་རེད། ཀ་གཅིག་པུ་བརྗོད་ར། བའོ་ཀ་ཀྱང་འདོགས་བརྩེགས་གསུམ་ཟེར་ཕར་བཞག་ཨ་ནི་ཤོག་གུ་གཅིག་སྟོང་པ་བཞག་ཡ་རེད། ད་ནི་ཁྱེད་རང་ག་ཚོད་རྒྱང་ཐུབ་ཐུབ་རྒྱང་ཡ་རེད། ང་ཚོ་སྔོན་མ་ཡིན་ན་ཆུང་ཆུང་སྐབས་ལ་ཡིན་ན་རྒན་དེ་གིས་ཀ་དེ་བཞག་བདུན་ཕྲག་གཅིག་དེ་འདྲའི་ཀ་རྐྱང་པ་འཚོལ་དེ་རེད། ཨ་ནི་ཁྱེད་རང་མིང་ཚིག་ག་ཚོད་བསགས་ཐུབ་ཐུབ་བསགས་ནས་འདྲ་ཡོད་རེད། འོ་ཡ། བའོ་ཀ། ཀ། ཨ་ནི་བའོ་ཀ་དེ་ལ་ཀྱང་འདོགས་བརྩེགས་གསུམ་ཟེར་ནས་ཡར་བཞག་ཨ་ནི་རེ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 ་བྲིས་རེད་བ། སྟོང་པ་དེ་བཞག་ནས་ཨ་ནི་སོ་སོ་ག་ཚོད་རྒྱང་ཐུབ་ཐུབ་རྒྱང་ཡ་རེད། ད་དེ་སྦྱངས་ཡོང་དུས་ཙམ་པ་ལ་རྗེས་ལ་ད་ཁྱེད་རང་ཚོ་དུས་ཚོད་ཡོད་ན། ཡ་བཏགས་ར་བཏགས་འདི་ལ་ཡང་ཟུར་ལ་སྦྱང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ཁོ་ལ་ཡ་བཏགས་ཐོབ་ཡ་ཡོད་རེད། ར་བཏགས་ཐོབ་ཡ་ཡོད་མ་བརྟན་པོ་ཡོད་རེད། ད་འདི་ད་ལྟ་མ་དགོས་བྱེད་ཤི་རོ། དངོས་གནས་བྱེད་ཀྱི་ཡིན་ན་འདི་སྦྱང་ཡ་རེད། ཨ་ནི་ར་མགོ་ནང་ལོགས་ར་མགོ་ས་མགོ་ནང་ལོགས་ཡོད་རེད་པས། ལ་མགོ་ནང་ལོགས་ལ་ཡོད་མ་རེད། ཡང་ཁྱེད་ཚོ་བའོ་ལ་ཀ་བཏགས་མི་འདུག་མི་འདུག་བའོ་ལ་ཀ་བཏགས་ཡོད་རེད། མི་འདུག་ཁྱེད་ཚོ། དེ་བྱས་ཙང་ད་མགོ་ཅན་ལ་འཇུག་ཡོང་དུས་ཙམ་པ་ལ་ས་མགོ་དང་ར་མགོ་གཉིས་ཁྱབ་རེད། ལ་མགོ་མེད་ཟེར་ནས་ཡང་བརྟན་པོ་བཟོས་ཡོད་རེད། ད་ནང་ལོགས་ལ་ཞིབ་ཚགས་པོ་འགྲོ་ན། ད་ཡིན་ནའི་ད་ལྟ་དེ་འདྲའི་མི་དགོས་པ་བྱས་ནས་ཀྱང་འདོགས་བརྩེགས་གསུམ་ནང་ལ་འཇུག་ས་འདི་འདྲའི་འདི་འདྲའི་འདུག་བྱས་ནས་ཕར་འགྲོ་བཞག་ན་འགྲིག་པ་རེད། འོ་ཡ། འོ་ཡ། ཀ་འདི་ཚར་སོང་ཨ། ཨ་ནི་ཅ་དེ་བྲིས། ཅ་དེ། ཅ་དེ་ཡིན་པ་ཡིན་ན་རྐྱང་པ་ལ་ཡོད་རེད་དེ། འདོགས་དང་བརྩེགས་གཉིས་ཀ་ལ་མེད། དེའི་གཞུག་གུ་དེ་ལ་ཏ། ཏ་དེ་ལ་རྐྱང་པ་ལ་ཡོད། འདོགས་ལ་མེད། བརྩེགས་ལ་ཡོད། འོ་དེ་ཅི། ཡ། དེའི་གཞུག་གུ་དེ་ལ། ཤོག་གུ་རེ་རེ་རེ་སྟོང་པ་བཞག་འགྲོ་བར་ད། སོ་སོ་བྲིས་བར་ད། དེའི་གཞུག་གུ་དེ་ལ་ཙ་རེད། ཙ་དེ་ལ་རྐྱང་པ་ལ་ཡོད། འདོགས་ལ་མེད། བརྩེགས་ལ་ཡོད། འོ་ཡ། ད་རེད་བ། ད་འགྲིག་ས་སོང་། འོ་ཡ། ད་ངས་འདུག་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་ད། འོ་ལགས་སོ། ད་ཙ་དེ་ཚར་སོང་ད། ད་དེའི་གཞུག་གུ་དེ་ལ་ག་རེད་ཤག་ག་ཡ། ག་དེ་ལ་རྐྱང་པ་ཐོག་ལ་ཡོད་རེད་པས། བའོ། བའོ་ག་བའོ་ག་བའོ་ག་ཡོད་རེད་བ། བའོ་ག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 ་འོ་ཡ། བའོ་ག་ག་ག་འོ་ཡ། དེ་ཡོད་རེད་བ། བའོ་ག་དེ་ད་མང་པོ་ཡོད་རེད། བའོ་ག་འགྲེང་བུ་གེ་ག་ས་བགེགས། བགེགས་རྣམས་བསྐྲད་པ། འོ་ཡ། ད་དེའི་གཞུག་གུ་དེ་ལ་འདོགས་ཅན་ལ་ཡོད་རེད་པས། བའོ་ག་ཡ་བཏགས་ཡོད་རེད་བ། རེད་བ། བའོ་ག་ཡ་བཏགས་རྒྱ། ཨ་ནི། རྒྱ་གི་གུ་གི་ད་བགྱིད། བདག་གིས་སྦྱིན་སོགས་བགྱིས་པ། བགྱི་ས་བགྱིས། བགྱིད་དེ་ཡ་བཏགས་འདུག་བ། ད་བའོ་ག་དེ་ལ་ཡང་བརྩེགས་ཡོད་རེད་པས། བའོ་ར་ག་བཏགས། བའོ་ས་ག་བཏགས་ཡོད་རེད་པས། བའོ་ར་ག་བཏགས་ཡོད་རེད་བ། བའོ་ར་ག་བཏགས་ག་ལ་བརྒལ། ཆུ་རྣམས་བརྒལ་བ། ཀྲོ་སི་བྱས་དེ་ལ་བརྒལ་བ། དོ། འོ་ཡ། ད་བ་ལ་སླེབས་ཡོང་དུས་ཙམ་པ་ལ་བ་དེ་ལ་ཀྱང་འདོགས་བརྩེགས་གསུམ་ཀ་འདུག་བ། འོ་ཡ། ད་དེའི་གཞུག་གུ་དེ་ལ་ག་ག་དེ། ད་ང་རེད་ཤག་ང་། ང་དེ་ལ་ཁ་རྐྱང་པ་ཡོད་རེད་པས། བའོ་ང་ཡོད་རེད་པས། ཡོད་མ་རེད། བྱས་ནས་བའོ་ང་དེ་བྱས་ནས་ཁ་ཐུག་ཡོད་མ་རེད་ཁོ་བ་དེ་ལ། བའོ་ང་དེ་ལ་འདོགས་ཅན་ཡོད་རེད་པས། འདོགས་ཅན་ཡོད་རེད་པས། ང་ལ་འདོགས་ཅན་ཁོ་རང་མེད་བ། མེད་རེད། ད་བ་དེ་ལ་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། བླ་མ་བཀའ་བཏང་སོང་ན་འགྲོ་དགོས་རེད་ཁོ། ད་བ་དེ་ལ་མགོ་ཅན་ཡོད་རེད་པས་ལབ་ན་མགོ་ཅན་རྒྱུ་ཡ་ཡོད་རེད། བའོ། བའོ་ར་ང་བཏགས་རྔ། བའོ་ར་ང་བཏགས་རྔ་ན་རོ་རྔོ། ཚེར་མ་རྔོ་ཡ། ད་འདི་དམིགས་བསལ་ཞུ་ཡོད་རེད་ད། ད་རྗེས་རྒན་རྟགས་རྒྱག་ཤོག་བརྩེགས་རྐྱང་རྐྱང་འགྲོ་ཡ་ག་ཚོད་འདུག་འདོགས་རྐྱང་རྐྱང་འགྲོ་ཡ་ག་ཚོད་འདུག་ཞིབ་འཇུག་བྱས། ཡ་ང་དེ་ཚར་སོང་། ད་དེའི་གཞུག་གུ་དེ་ལ་ཇ་དེ་ཡིན་ད། ཇ། ཇ་དེ་ལ་རྐྱང་པ་ཡོད་རེད་པས། ཇ་དེ་ལ་རྐྱང་པ་ཡོད་རེད་པས། བའོ། བའོ་ཇ་ཡོད་རེད། ཡོད་མ་རེད། རྐྱང་པ་བྱས་ནས་ཡོད་མ་རེད། བའོ་ཇ་མི་འདུག་བའོ་ཇ། བའོ་ཇ་བྱས་ནས་ཡོད་མ་རེད། ད་འདོགས་ཡོད་རེད་པས། འདོགས་ད་དོགས་པ་ཁོ་རང་ཡོད་མ་རེད། ཡོད་མ་རེད་བ། ད་བརྩེགས་ཡོད་རེད་པས། ཡོད་རེད་བ། བའོ་ར་ཇ་བཏགས་རྗ་ན་རོ། རྗོ་ད་བརྗོད། བའོ་ར་ཇ་བཏགས་རྗ་འགྲེང་བུ་རྗེ་ད་བརྗེད། དེ་དམིགས་བསལ་ཞུ་ཡོད་རེད་ད། ང་ད་ཇ་དེ་ཚོ། ཨ་ཡ། དེའི་ཕྱིར། དེའི་གཞུག་གུ་དེ་ལ་ཉ་རེད་ཤག་ཉ་ཉ་ཉ། ཉ་ཉ། ཉ་དེ་ལ་ཁ་ཐུག་ཡོད་རེད་པས། རྐྱང་པ་ཡོད་རེད་པས། ཡོད་མ་རེད། བའོ་ཉ་བའོ་ཉ་ཕྱིན་ཡོད་མ་རེད། མདོག་ཡོད་རེད་པས། ཡོད་མ་རེད། ཉ་ལ་མདོག་མེད་པའི་ཕྱིར། ད་ཁོ་ལ་ག་རེ་ཡོད་རེད། བརྩེགས་ཡོད་རེད། བའོ། བའོ་ར་ཉ་བཏགས་ཉ་ན་ཉན། བའོ་ར་ཉ་བཏགས་ཉ་ན་ཉན། དོ། བའོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ག་ས་སྙེགས། བའོ་ལ་ཉ་བཏགས་ཡོད་མ་རེད་ཡང་། འོ་དེ་རེད། ཨོ་ཁེ། གསལ་པོ་གཅིག་ཆགས་སོང་། འོ་ལགས་སོ། ད་དེའི་གཞུག་གུ་དེ་ལ་ཡིན་ད། དེའི་གཞུག་གུ་དེ་ལ་ད་རེད་ཤག་ད། ཡ། ད་དེ་ལ། ད་དེ་ལ་རྐྱང་པ་འཇུག་ཡ་ཡོད་རེད་པས། རྐྱང་པ་འཇུག་ཡ་ཡོད་རེད་པས། ཡོད་རེད་བ། བའོ། བའོ་ད་ག་བདག་འོ་ཡ། འོ་ཡ། བདག་དེ་ཡོད་པ་བྱས། ད་བའོ་ད་དེ་ལ་འདོགས་ཅན་ཡོད་རེད་པས། དེ་ཏིས་དཀའ་ལས་ཡོད་རེད། འདོགས་ཅན་ཡོད་རེད་པས། སྤྱིར་བཏང་ད་དེ་ལ་འདོགས་ཅན་ཡོད་རེད་བ། འདི་བྱས་ནས་དོགས་པ་ཡོད་རེད། ཡ་བཏགས་ཡོད་ཆོག་གི་རེད་བ། ར་བཏགས་ཡོད་ཆོག་གི་རེད། བའོ། ད་ར་བཏགས། བའོ་ད། ག་འདྲ་རེད། བའོ། བའོ་ད་ག་འདྲ། དཔེར་ན་དཔེར་ན། བའོ་ད། བ། བ་སུ། བ་སུ་ཡིན་ན་སྔོན་འཇུག་མེད་པས་ཁྱབ། བའོ། བའོ། བའོ་ད་ར་བཏགས་དྲ་ན་རོ་དྲོ་ན་དྲོན་ཟེར་ན། འོ་ཡ། མི་འདུག་ཨ། མི་འདུག་ཨ། བའོ་ད་དེ་ཕལ་ཆེར་མི་འདུག་ད། ད་དེ་ཡ། ནོར་སོང་ན་རྗེས་ལ་བཅོས་ཆོག་ད་ཡ། མི་འདུག་ཨ། འོ་ཡ། ད་ད་དེ་ལ་དོགས་པ་ཟ་གི་རེད། གང་ཡིན་ཟེར་ན་ད་དེ་ལ་ར་བཏགས་ཡོད་ཆོག་གི་རེད་སྤྱིར་བཏང་། ཡིན་ན་ཡང་། དེ་མི་འདུག་ཨ། བའོ་ད་ར་བཏགས། ད་བརྩེགས་ཡོད་རེད་པས། ཡོད་རེད་བ། ད་བརྩེགས་ད་ཡག་པོ་ཡོད་ཆོག་རེད། ད་བརྩེགས་དེ་ལ་དཔེར་ན། བའོ། ཨ་ནི་ར་ད་བཏགས་རྡ་འགྲེང་བུ་རྡེ་ག་བརྡེག་བརྡེག་པ། རྫོགས་པ་ལ་བརྡེག་པ་ཟེར་ར། བརྡེག་རྡུང་རྡེག་བཏང་ཡང་བརྡེག་འོ་ཡ། དེ་བྱས། ད་དེའི་གཞུག་གུ་དེ་ལ་ད་བྱས། ན་རེད་ཤག་ན། ན་དེ་ཡང་འདྲ་བོ་འདྲ་བོ་ཡོད་རེད། ན་དེ་ལ་རྐྱང་པ་ལ་འཇུག་པ་ཡོད་རེད་པས། བའོ་ན། བའོ་ན་ཡོད་རེད་པས། ཡོད་མ་རེད། འོ་ཡ། མདོག་ལ་འཇུག་པ་ཡོད་རེད་པས། མེད། མེད་དེ་ན་ལ་མདོག་མེད་པའི་ཕྱིར། འོ་ཡ། ད་བརྩེགས་ལ་འཇུག་པ་ཡོད་རེད་པས། ཡོད་རེད་བ། བའོ། བའོ་ར་ན་བཏགས། ར་ན་བཏགས་རྣ་ག་ས་བརྣག་རིང་ནས་སྙིང་དུ་བརྣག་པ། བརྣག་པ་རེད་བ། ཡང་ར་ན་བཏགས་རྣ་བ་བརྣབ། བརྣབ་སེམས་ཟེར། འོ་ཡ། ན་དེ་བྱས། ད་དེའི་གཞུག་གུ་དེ་ལ་ན་དེ་ཚར་ནས། ཛ་དེ་ལ་ཡང་། འོ་ཡ། ཛ་དེ་ལ་རྐྱང་པ་འཇུག་པ་ཡོད་རེད་པས། རྐྱང་པ་འཇུག་པ་ཡོད་རེད་པས། བའོ་ཛ། བའོ་ཛ་ཡོད་པ་རེད་ཡོད་མ་རེད། འོ་ཡ། མདོག་འཇུག་པ་ཡོད་རེད་པས། མེད། ཛ་ལ་མདོག་མེད་པའི་ཕྱིར། འོ་ཡ། བརྩེགས་འཇུག་པ་ཡོད་རེད་པས། ཡོད་རེད་བ། བའོ། ད་ཡིན་ད་ཤུགས་རྒྱག་བའོ་ར་ཛ་བཏགས། ཛ་ན་རོ་རྫོ་ག་ས་རྫོགས། ག་ལ་བ། བའོ་ར་ཛ་བཏགས། བའོ་ར་ཛ་བཏགས་རྫ་ང་ས་བརྫངས། ཡང་མིན་བརྫངས་པ། དེའི་ནང་ལོགས་ལ་བརྫངས་པ། བའོ་ར་ཛ། ཨ་ནེ་འོ་བཛྲ་ཟེར་མཁན་དེ་བ་དེ་སྔོན་འཇུག་མ་རེད། སཾསྐྲྀཏ་ཀྱི་བ། ཛ། བཛྲ་རེད་བ། ཡིན་གྱི་ད་བཛྲ་རེད་བ། དེ་སྔོན་འཇུག་མ་རེད། འོ་དེ་ཡག་པོ་ལ་ཟེར་བ། བའོ་ཛ་ཟེར་དུས་ཙམ་པ་ལ་བའོ་ཛ་དེ་བཛྲ་ལབ་ཡ་དེ་བ་དེ་སྔོན་འཇུག་མ་རེད་བ། ཁོ་ཡི་གེ་ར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 ེད། ལེགས་སྦྱར་གྱི་སཾསྐྲྀཏ་ཀྱི། འོ་ཡ། ཛ་དེ་ཚར་སོང་། ད་དེའི་གཞུག་གུ་དེ་ལ་ག་རེ་ཤག་ཟེར་ན་ཞ་རེད་ཤག་ཞ། ཞ་ཤུགས་རྒྱབ། ཞ་དེ་ལ་ཁ་ཐུག་ཡོད་རེད་པས། ཡོད་རེད་བ། བའོ། བའོ་ཞ་ག་བཞག་བའོ་ཞ་ན་རོ་ཞོ་ན་བཞོན། བའོ་ཞ་ཞབས་ཀྱུ་ཞུ། འདུག་བ། འོ་ཡ། མདོག་ཡོད་རེད་པས། དོགས་པ་ཁོ་རང་ཡོད་མ་རེད། མེད། འོ་ཡ། བརྩེགས་ཡོད་རེད་པས། མེད། ཁོ་ཞ་ལ་བརྩེགས་མེད་པའི་ཕྱིར། འོ་ཡ། གཙང་མ་ཅིག་ཆགས་སོང་ད། འོ་ཡ། འོ་ཡ། ད་དེ་འདྲ་རེད་ད། ད་ཟ་རེད་དོ་ཟ། ཡ། ཟ་ལ་རྐྱང་པ་འཇུག་པ་ཡོད་རེད་པས། བའོ་ཟ་ཟ་བཟའ་ཚང་། འོ་ཡ། ཟ་དེ་ཡོད་པ་བྱས། མདོག་ཡོད་རེད་པས། མདོག་མེད། ཟ་ལ་མདོག་མེད་པའི་ཕྱིར། འོ་ཡ། བརྩེགས་ཡོད་རེད་པས། དེ་ཡ་དེ་འདྲའི་ཤ་ཤ་ཆེན་འགྲོ་གི་རེད་ད། དེ་ང་ཚོ་ང་ཡ་ཐུག་སོང་ད། དེ་རིང་ཡང་མགོ་སྐོར་བཏང་སོང་ད། ཁ་ཤས་སུ་ཡོད་མ་རེད་ལ་ར། ང་རང་འགྲོ་ཤ་རེད། བའོ་དེ་ལ་གཟའ་དེ་ལ་འདོགས་ཅན་ཡོད་མ་རེད་གཟའ་ལ། ཡ་བཏགས་ར་བཏགས་གཅིག་པུ་དགོས་མ་རེད་བ། ག་རེ་ཡོད་རེད། ལ་བཏགས་ཡོད་ཆོག་རེད་བ། ང་ད་བ། བའོ། བའོ། ཟ་ལ་བཏགས་ཟླ། ས་ཟླས། ཨོ་ཙི་ཙི་ཙི། ཁོ་ཡ་བཏགས་ར་བཏགས་གཅིག་པུ་ལ་བསམ་བློ་བཏང་ཡ་ཡོད་མ་རེད། ལ་བཏགས་ཡ་ཡོད་རེད་བ། བའོ་ཟ་ལ་བཏགས་ཟླ་ས་ཟླས། རེད་བ། འོ་ཡ་དེ་བྱས། བརྩེགས་ཡོད་རེད་པས་ཟེར་ན། བརྩེགས་དུ་མེད་པ་ཐག་ཆོད་ཚར། འོ་ཡ་བརྩེགས་དུ་མེད་པ་བྱས། གཟའ་དེ་ཚར་སོང་། ད་དེའི་གཞུག་གུ་དེ་ལ་ར་དེ་རེད་ཤག་ར་དེ་རྙོག་དྲ་ཚ་པོ་ཞིག་ཡོད་ད། འཁྲུག་སྲིད་ཀྱི་ཡོད་འགྲོ་གཅིག་བྱས་ན། ཡ་ར་དེ་ལ་ཁ་ཐུག་འཇུག་པ་ཡོད་ཨ་ཡོད། ཡོད་མ་རེད། བའོ་ར། ལས་དེ་ལ་ཡོད་མ་ར། ཨ་ནི་འདོགས་ཡོད་རེད་པས། ཨོ་ཡ་ད་ད་འདི་དེ་ལ་གཅིག་པ་རེད། བའོ་ར་ལ་བཏགས་རླ་ཡོད་རེད་བ། བའོ་ར་ལ་བཏགས་རླ་ག་བརླག་ཅ་ལག་དེ་བརླག་སོང་ཟེར་གི་བརླག་དེ་ལ་འདོགས་ལ་འཇུག་པ་འདུག་ཨ། ད་བརྩེགས་ལ་འཇུག་པ་ཨ་ཡོད། མེད་རེད་བ། མེད་དེ། ར་ལ་བརྩེགས་ར་མགོ་ལ་མགོ་ས་མགོ་གང་ཡང་མེད་པའི་ཕྱིར། ཨོ་ཡ། དེ་ཆ་སོང་ཚང་མ་གཅིག་ཆགས་ད། ཡ་ད་དེའི་གཞུག་གུ་དེ་ལ་ར་ལ་ར་བྱས། ཤ་རེད་ཤ་ཤ། ཤ་དེ་ལ་ཤུགས་རྒྱབ། ཤ་དེ་ལ་ཁ་ཐུག་ཨ་ཡོད། རྐྱང་པ་ལ་ཨ་ཡོད། ཡོད་དེ་ཡོད། སྡིག་པ་བཤགས་པ། བའོ་ཤ་ག་ས་བཤགས་བྱས། འདོགས་ཅན་ཨ་ཡོད། འདོགས། མེད་དེ་ཤ་ལ་འདོགས་ཅན་མེད་པའི་ཕྱིར། ཤ་ལ་འདོགས་ཅན་མེད་པའི་ཕྱིར། ཤ་ལ་ཡ་བརྩེགས་ཀྱི་ཐོག་ནས་འཇུག་པ་ཨ་ཡོད། མེད། ཤ་ལ་བརྩེགས་མེད་པའི་ཕྱིར། དེ་ད་ལས་སླ་པོ་རེད་དོ། ཨོ་ཡ། ད་ཐ་མ་དེ་ཡིན་ད། ད་ཐ་མ་དེ་ཡིན་ཙང་དེ་ཙམ་པ་ལ་ས་རེད་ད། ས། ས་དེ་ལ་རྐྱང་པ་ལ་འཇུག་པ་ཨ་ཡོད། ཡོད། ས་ག་པེ་ཤ་བསགས་པ། དངུལ་བསགས་པ། ཚོགས་བསགས་པ། ཨོ་ཡ། འདོགས་ཅན་ལ་འཇུག་ཨ་ནི་འདོགས་ཅན་ལ་འཇུག་པ་ཨ་ཡོད། ད་འདི་ཕྲུ་གུར་ད། ཡོད་དེ་ཞོག་བའོ་ས། ས་ར་བཏགས་རེད། བའོ་ས་ར་བཏགས་ས་འགྲེང་བུ་སེ་ག་བསྲེགས། སྣུམ་ལ་བསྲེགས་པ། ཨོ་ཡ། མགོ་ཅན་ལ་འཇུག་པ་ཨ་ཡོད། མགོ་ཅན་ལ་འཇུག་པ་ཨ་ཡོད། མེད། ས་ལ་མགོ་ཅན་མེད་པའི་ཕྱིར། ཨོ་ཡ། དེ་ད་འདི་འདྲ་བྱས་ནས་སྦྱང་ད་སྦྱང་སྟངས་འདྲ་བ་དེ། ཨོ་ཡ། ཨོ་ཡ། ད། ད་དང་པོ་དེ་འདུག་བྱས་ནས་འགྲོ། ད་ང་ཚོ་ཚོགས་ཐེངས་རྗེས་མ་དེ་ལ་ག་རེ་འགྲོ་གི་རེད་ཟེར་ན་ཨ་ནི་དྲི་བ་བཏང་ཡོང་གི་རེད་ད། རྐྱང་འདོགས་བརྩེགས་གསུམ་ཀ་འཇུག་མཁན་ག་ཚོད་འདུག་རྐྱང་པ་འཇུག་མཁན་ག་ཚོད་འདུག་བརྩེགས་ཁོ་ན་འཇུག་མཁན་ག་ཚོད་འདུག་རྐྱང་བརྩེགས་འཇུག་མཁན་ག་ཚོད་འདུག་འདོགས་བརྩེགས་གཉིས་འཇུག་མཁན་ག་ཚོད་འདུག་དེ་ཞིབ་འཇུག་བྱས་ཡོད། མདོར་བསྡུས་པ་ཡིན་ན་ད་རིང་གི་ང་ཚོ་སློབ་ཚན་འདིའི་ནང་ལོགས་ལ། ཕོ་ཡི་བར་ནས་ཀ་ཆ་ད་ཙ་ག་ང་ཅ་ཉ་ད་ར་ཛ་ཞ་ས་ར་ཤ་ས་འཇུག་ཟེར་ནས་འཇུག་ས་ག་ཚོད་འདུག་ཟེར་ན། 16་ཡོད་རེད། 16་ཡོད་རེད་ཟེར་ཡས་དེ་མ་གཏོགས་མེད་པ་ཡིན་དུས་ད་ཞིབ་ཚགས་པར་འགྲོ་ནས། རེ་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 ལ་འཇུག་སྟངས་ཀྱི་ཐོག་ནས་ཐབས་ལམ་མི་འདྲ་བ་ག་ཚོད་འདུག་སྒོ་གསུམ། རྐྱང་པ་གི་ཐོག་ནས་འཇུག་པ། འདོགས་ཀྱི་ཐོག་ནས་འཇུག་པ། བརྩེགས་ཀྱི་ཐོག་ནས་འཇུག་པ། དེ་ལ་མིང་ལས་ཁ་ནས་ལས་སླ་བོ་ལབ་ན་རྐྱང་འདོགས་བརྩེགས་གསུམ། རྐྱང་འདོགས་བརྩེགས་གསུམ། རྐྱང་འདོགས་བརྩེགས་གསུམ་གྱི་ཐོག་ནས་འཇུག་ཡོང་དུས་ཨ་ནི་ཁ་ཤས་ལ་གསུམ་ཀ་ཡོད་ངེས། ཁ་ཤས་ལ་གཉིས་ཡོད་ངེས། ཁ་ཤས་ལ་གཅིག་ཡོད་ངེས། ཁ་ཤས་གཉིས་དང་པོ་དང་ཐ་མ་གཉིས་ཡོད་ངེས། ཁ་ཤས་ཐ་མ་གཉིས་ཡོད་ངེས། འདྲ་མིན་སྣ་ཚོགས་ཡོད་རེད་བ། ང་ཚོ་ཚོགས་ཐེངས་རྗེས་མ་ནང་ལོགས་ལ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། དང་པོ། ག་འདྲའི་འཇུག་གི་འདུག་གཅིག་ལྟ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་སྔོན་འཇུག་ག་བ་དེ་འགྲོ་ཚར་དུས་ཨ་ནི་མ་ནིང་ནང་ལོགས་ནས་ག་དེ་ཡིན་པ་སླེབས་རེད། ད་བ་ནང་བཞིན་འོག་མ་དེ་ཚོ་ལ་མང་པོ་ཡོད་མ་རེད། རོ། འོ་དེ་ཡིན་ཙང་ལས་སླ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་དེ་ཁྲིད་ཚར་དུས་ཙམ་པ་ལ་ཁྱེད་རྣམ་པ་ཚོ་གིས་སོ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 ་གི་ད་ལྟ་ང་ཚོ་ཆུ་ཚོད་ཕྱེད་ཀ་ཡོད་རེད། སྐར་མ་40་འདུག་སྐར་མ་40་འདི་ཡི་ནང་ལོགས་ལ་ག་རེ་བྱེད་དགོས་རེད་ཟེར་ན། རེ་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 ཀ་དེ་ལ། ཀ་དེ་ལ་རྐྱང་པ་ལ་འཇུག་པ་འདུག་བ། བའོ་ཀ་ཀ་འདུག་བ། དེ་འདྲ་པོ་ཁྱེད་རང་གིས་ག་ཚོད་དྲན་གྱི་འདུག་བྲིས་པ། བའོ་ཀ་ཀ་འདུག་ཨ་ནི་ལོགས་སུ་ཀ་ར་བའོ་ཀ་ར་ཀ་ར་འདུག་ད་ཡི་ཤིང་སྐྱོ་ཚང་མ་བྲིས་ནས་བརྟན་པོ་བཟོས་ནས་རེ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 ་ད་ཤོག་གུ་རེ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 ་རྒྱང་ཐུབ་པ་བྱེད་དགོས་རེད། དེ་འདྲ་བྱས་ན་དངོས་གནས་ད་ཤེས་ཡས་འགོ་ཚུགས་རེད། ལགས་སོ། ད་ང་ཚོ་བྲིས་ཡས་ཡིན། ལགས་སོ།